མི་འདུག་ཏེ་ཡ་ཐཱ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས་ཆོས། དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཞི་སྟེ་གུ་རུ་ཡི་སྭཱ་ཧཱ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། འདོད་པ་གྲུབ་ཅིང་ཕུན་སུམ་ཚོགས་གྱུར་པའི་བཀྲ་ཤིས་རྟེན་འབྲེལ་བདེ་ལེགས་ཤོག་ཕྱོགས་བཞིའི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་བརྟན་གཡོ་བ་ཡིས། འགྲོ་ཀུན་ ཞིང་ལ་སྤྱོད་པར་ཤོག་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། གསན་པར་བྱ་བའི་ཆོས་ཀྱི་མཚམས་ད་འདི་རེད། ཙང་ཁ་སང་འཆི་བ་ཆོས་སྐུའི་ལམ་ཁྱེར་དེ་ཞུ་ཚར་རེད། རྟགས་བརྒྱད་པོ་དེ་རེད། རྟགས་བརྒྱད་དེ་བསམ་བློ་གཏོང་ནས་མ་མི་བྱེད་དེ་རེད། དེ་ཙང་འདི་ངེས་པར་དུ་ཡག་པོ་སྦྱང་གི་ཡིན་ན། སྨིག་རྒྱུ་ལྟ་བུ་ཕྱིན་ཚར་སོང་། ད་དུ་བ་ལྟ་བུ་སྒང་སླེབས་སོང་། ཁ་ནང་མི་གཅིག་ཡོང་འགྲོ་ཡོད་བསམ། གཅིག་འགྲོ་ཚར་སོང་། དེ་འདིའི་ལས་འདི་ཡོང་འགྲོ་ཡོད་བསམ་པ། མི་དགེ་འོད་གསལ་སྒང་ལ་བདེ་སྟོང་སྐྱོང་བསམ་པ་བསམ་བློ་དེ་ད་ལྟ་སྦྱང་བཞག་གི་ཡིན་ན། ང་རང་ཚོ་དོན་དུ་ཡང་ཉིད་ཆོས་སྐུ་མ་ཐོབ་པ་ཤི་རྒྱུ་ནི་རེད། ཚེ་འདི་ལ་སངས་མི་རྒྱ་བ་ཐག་ཆོད་ཚར་རེད། ཤི་དགོས་བྱུང་ནས་བར་དོ་དྲུག་ནས་འཆི་བ་ཡོང་པའི་སྐོར་དེ་འཆི་བ་ངོས་ཟིན་རོགས་བྱས་ན། ཨ་ནི་ལྟ་རྒྱུ་ཅི་ཡོད་རེད། ང་རང་ཚོའི་རེ་བ་རྒྱབ་ས་དེ་དེ་རེད། So, His Holiness explained last time the transformation of the death into the state of Dharmakaya, and in context with the meditation on that state with eight signs which occur to one's mind, such as the mirage-like and so forth. And when the first sign occurs to one's mind, you should think that the next one going to occur to one's mind is that of the smoke, and also to keep on the motivation to remain on emptiness at the time of the clear light, and in such a way that you have to keep on the continuum. And since it is almost impossible to attain state of Dharmakaya in this short span of life, even if that we will be able to recognize the death which is coming to oneself, it will be very beneficial through this training. ཤི་དུས་བསམ་བློ་གཏོང་ཡག་དེ་ལ་བས་ང་རང་ཚོ་ཡོད་དོ་མེད་དོ་འདྲ་བོ་བྱེད་ཀྱི་ཡིན་ན། དྲག་ཤོས་དགུ་ཤོས་དེ། ཤི་དུས་བླ་མ་ལ་གསོལ་བ་བཏབ་ནས་བླ་མ་དྲན་བཞིན་དུ་ཤི་ན་ཡག་ཤོས་དེ་རེད། བྱང་ཆུབ་ཀྱི་སེམས་སྒོམ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ནས་ཤི་ན་ཡག་ཤོས་རེད། ད་དེ་གཉིས་ཀྱི་གི་ཐོག་ལ་ཨ་ནི་ཉམས་ལེན་ཡག་འཁེལ་ཡག་ཡིན་ན་ནི་ཉམས་ལེན་དེ་ལ། འོ་ད་གསང་སྔགས་ཀྱི་ཉམས་ལེན་འདྲ་ཡོད་ན་ད་ལྟའི་ཆོས་སྐུ་ལམ་ཁྱེར་འདི་བསམ་བློ་གཏོང་ནས་ངོ་འཕྲོད་བྱུང་ན་ཡག་པོ་ཡོད་རེད། ཤི་དུས་བསམ་བློ་གཏོང་ཡག་ལ་བརྟན་གཡོའི་ཆོས་རྣམས་སྦྱངས། རང་གི་ཐུགས་ཀར་ཧཱུྃ་ལ་ཐིམ་ཟེར་ཡག་གི་དམིགས་པ་དེ་ཚོ་མ་བྱུང་ནས་འགྲིག་ཡོད་རེད། རྟགས་དེ་ཚོ་ངོ་ཤེས་ནས་ད་ཡག་རྟགས་ནི་རེད། ད་ས་ཆུ་ལ་ཐིམ་གྱི་འདུག་ཆུ་མེ་ལ་ཐིམ་གྱི་འདུག་འདི་རིགས་ཕྱོགས་ལ་འོད་གསལ་ཤར་གྱི་རེད། དེ་དུས་འོད་གསལ་དེ་ཡག་པོ་ཅིག་སྒོམ། ཨ་ནི་བར་དོ་འཁྲུལ་སྣང་གི་རྗེས་སུ་མི་འགྲོ་བར་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ནས་ཡག་པོ་ཅིག་བྱས་བསམ་པ་བྱས་ན། བསྡུ་རིམ་དེ་སྒོམ་དུ་དགོས་པ་མ་རེད་དེ་དུས། ཨ་ནི་ཡང་ལམ་ཡར་ཚད་སླེབས་ནས་དངོས་གནས་དྲང་གནས་ཀྱི་དེ་བྱུང་ན་ནི་འཆི་བ་དང་སྲིད་པའི་སྐོར་དུས། བསྡུ་རིམ་དང་སྦྲགས་ནས་ཡག་པོ་ཡོད་དགོས་མེད་འགྲོ་དེ་ད་དེ་ཡར་ཚད་ཡར་སྐད་ཆ་རེད། ད་ཨ་ལི་འདུག་སེ་བྱས་ནས། རྟགས་བརྒྱད་པ་འོད་གསལ་བྱས། ད་འོད་གསལ་གྱི་ངང་ནས། རླུང་། འདི་རེད་བ། འོད་གསལ་གྱི་བཞོན་པའི་རླུང་དེ་ཅུང་ཟད་གཡོ་བར་བརྩམས་པ་ན། ཨ་ནི། ལོག་རྟོག་གི་ཉེར་ཐོབ་གྲོལ་ཡོང་གི་རེད། འོད་གསལ་འགགས་པ་རེད། ལོག་རྟོག་གི་ཉེར་ཐོབ་གྲོལ་བ་ན་མཐོང་། ནག་ལྷམ་པ། བས་ཁྱུག་ཙམ་ཅིག་ཡོང་གི་རེད། དེ་དང་འདྲ་བ་ཅིག་གིས་དམར་ལྷམ་པ་དང་དཀར་ལྷམ་པ་ཁྱུག་ཙམ་ཁྱུག་ཙམ་ཡོང་གི་རེད། དྲན་པའི་སེམས་པས་དྲན་ཐུབ་ཡ་ཡོད་མ་རེད། འོ་དེ་དང་འོད་གསལ་འགག་འགྲོ་དུས་བར་དོ་སླེབས་འགྲོ་རེད། བར་དོ་གྲོལ་ཡོང་དུས་ཨ་ནི། གཉིད་ཁུག་ཚར་དུས་རྨི་ལམ་བཏང་བ་ནང་བཞིན། རང་གི་ལུས་དེ་བས་བར་དོ་གི་ལུས་དེ་གྲོལ་ཡོང་བ་རེད། བྱས་ཙང་འོད་གསལ་གྱི་སྐབས་ལ། ད་ལྟ་སྐྱོང་བའི་སྐོར་དུ་ཡིན་ན་འོད་གསལ་སྒང་ལ་བདེ་སྟོང་གི་ཡེ་ཤེས་དེ་གང་ཐུབ་ཐུབ་ཅིག་བསམ་བློ་གཏོང་། བདེ་བ་ཆེན་པོའི་ཡེ་ཤེས་བསམ་བློ་གཏོང་། དེའི་སྟོང་པ་ངེས་པའི་སྟོང་ཉིད་བསམ་བློ་གཏོང་། བདེ་སྟོང་དབྱེར་མི་ཕྱེད་པའི་ཡེ་ཤེས་དེ་འབྲས་དུས་ཀྱི་ཆོས་སྐུ་ཡིན་བསམ་པ་རུ་བྱས། སྣང་ཡུལ་ལ་སྟོང་སང་། ཉམས་ཡུལ་ལ་བདེ་བ། དེ་འབྲས་བུའི་ཆོས་སྐུ་ཡིན་བསམ་པ་བས། འོ་ད། འདི་རེད། རང་བཞིན་མེད་པར། རང་བཞིན་གྲུབ་པ་མེད་པར་ངེས་པའི་ངེས་ཤེས། འོ་བློ་གཅིག་ལ་གསུམ་ཚོགས་པ་དེ་འབྲས་དུས་ཀྱི་ཆོས་སྐུ་ཡིན་བསམ་པ་ཡུན་གང་རིང་རིང་སྒོམ་དགོས་རེད། ད་སྒོམ་རྒྱག་སྒོམ་རྒྱག་ཟེར་ཡ་དེ་ཚོ་ལ་དཔྱོད་སྒོམ་འཇུག་སྒོམ་གཉིས་རེད། གཙོ་བོ་དཔྱོད་སྒོམ་རེད། ང་རང་ཚོ་དཔྱོད་སྒོམ་ཟེར་ཡ་དེ་བས་བསམ་བློ་གཏོང་ནས་བས་རིག་པ་འདྲ་པོ་གཏོང་རྒྱུ་མཚན་འདྲ་པོ་མང་པོ་བསམ་བློ་གཏོང་ནས་བསམ་པའི་སེམས་ཁུར་ཐུབ་ཡ་གི་སྒོམ་དེ་དཔྱོད་སྒོམ་ཟེར་གི་རེད། དཔྱོད་སྒོམ་ལམ་རིམ་སྒོམ་ནས་འོ་ད་ཞི་གནས་སྒྲུབ་དུས་མ་གཏོགས་དཔྱོད་སྒོམ་རེད། འདི་འདྲའི་སྐབས་ལ་ཡིན་ནའི། ཕལ་ཆེར་དཔྱོད་སྒོམ་རེད། འཇུག་སྒོམ་འདི་ཞེ་དྲག་ཞེ་དྲག་ད་དཔྱོད་སྒོམ་གྱི་མཐའ་ལ་འཇུག་སྒོམ་རེ་རེ་ཡོང་གི་རེད། དཔྱོད་པ་རྫོགས་སོང་ན་དཔེར་ན་བཤེས་གཉེན་བསྟེན་ཚུལ་སྐབས་ལ་ཡིན་ནའི་བཤེས་གཉེན་སངས་རྒྱས་ཡིན་པ། རྡོ་རྗེ་འཆང་གི་བཞེད་པ་བསམ་བློ་གཏོང་བ་ལུང་དྲངས། རྡོ་རྗེ་འཆང་གི་ལུང་དེ་ཚོ་རང་དངོས་གནས་རེད་ཤག་ད་བཤེས་གཉེན་སངས་རྒྱས་ཡིན་པ་དེ་ངའི་དགེ་བའི་བཤེས་གཉེན་དེ་ཚོ་ཡིན་ན་མ་གཏོགས་དེ་མ་གཏོགས་གཞན་པ་ཚོས་ང་ལ་བས་སངས་རྒྱས་ཀྱི་མཛད་པ་མཛད་མཁན་མི་འདུག་འདི་ཡིན་པ་ཐག་ཆོད་ཀྱི་རེད་བསམ་རྒྱུ་མཚན་མང་པོ་བསམ། ངའི་བཤེས་གཉེན་དེ་སངས་རྒྱས་རེད་ཤག་སངས་རྒྱས་སུ་མཐོང་། སངས་རྒྱས་སུ་བལྟ་དགོས། བྱིན་གྱིས་བརླབ་ཏུ་གསོལ་བསམ་པ་འདྲ་པོ་བྱས་ནས་ཨ་ནི་འཇུག་སྒོམ་རེ་རེ་བྱས། དཔྱོད་སྒོམ་གྱི་མཐའ་ལ་འཇུག་སྒོམ་བྱེད་ཡ་དེ་གི་བློ་དེ་བརྟན་པོ་ཡོང་གི་ཡོད་རེད། དཔྱོད་སྒོམ་མ་བྱས་ན་བཟོ་ལྟ་སྐྲག་དེ་རྩ་ནས་མ་བཟོ་བ་བྱས་ད་ག་ཚོད་མོས་པ་ཡིད་ཆེས་བྱས་ནས་ཨ་ནི་སྒོམ་དེ་ཡག་པོ་ཡོང་གི་ཡོད་མ་རེད། སྒོམ་རྒྱག་པ་རེད། སྒོམ་རྒྱག་པ་རེད་ཟེར་ཡ་དེ་ལ་དཔྱོད་སྒོམ་དེ་གཙོ་ཆེ་བ་བྱེད་དགོས་རེད། མཆོད་རྟེན་ཡུན་རིང་དུ་གནས་པ་མེད་པ་ནམ་མཁའ་དྲི་མ་མེད་པ་ལྟ་བུ་འོད་གསལ་བར་གྱུར། ཞི་བ་གནད་དུ་ཉེར་བསྟན་པའི་སྔགས་དེ་བརྗོད། ཨ་ནི་ཡུན་རིང་པོ་སྒོམ་དགོས་རེད། ད་དེ་ནས་འོད་གསལ་དེ་ལས་ལྡང་ནས། རང་གི་སེམས་ནཱ་དའི་གཟུགས་སུ་ལྡང་དགོས་རེད། དེ་དུས་བསམ་བློ་གཏོང་རྒྱུ་ཡོད་རེད། ད་ལྟ་ང་རང་ཚོ་མ་ཤེས་པ་ཡིན་ཙང་འོད་གསལ་ད་ག་སྒོམ་པ་མ་གཏོགས་འོད་གསལ་མ་རེད་བ་མེད་ཙང་། འོད་གསལ་གྱི་ངང་ལ་བསམ་བློ་ཐོངས། ད་ངས་བས་བདེ་སྟོང་ལ་མཉམ་པར་བཞག་ནས་འོད་གསལ་རང་བྱས་ནས་པའི་ཆོས་སྐུ་འདི་སངས་རྒྱས་ཀྱི་མ་གཏོགས་མཇལ་ཡ་ཡོད་མ་རེད། དེ་ཡིན་ཙང་སོ་སོ་སྐྱེ་བོ་མ་དག་པའི་སེམས་ཅན་ཚོ་ལ་ཆོས་ཡོད་བཤད་ས་མི་རག་ཁོ་རང་ཚོ་ཡ་ཡང་མཇལ་མི་ཐུབ། འགྲོ་དོན་རྒྱ་ཆེན་པོ་ཡོང་བ་མི་འདུག་ད་སེམས་ཅན་ཚོ་གི་བས་མཇལ་རྒྱུ་ཡོད་པ་ཅིག་གིས་ཨ་ནི་བས་གཟུགས་ཀྱི་སྐུ་ལ་ཡང་ལྡང་དགོས་ཀྱི་འདུག་བསམ་པ་རུ་བྱས་ནས་ཨ་ནི་སྟོང་པ་དེའི་ངང་ལ་བདེ་སྟོང་གི་གཟུགས་སྣང་ནཱ་དའི་གཟུགས། དཀར་ལ་དམར་བའི་མདངས་ཆགས་པ་ཞིག་པས་རང་གི་སྙིང་ཡོད་ས་ཁ་ཐུག་གི་ནམ་མཁའ་ལ་གནས་སོང་བསམ་པ་རུ་བྱས་འདི་ནི་འོ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཡིན་བསམ་པ་བྱས་ཡང་ཏོག་ཙམ་སྒོམ་དགོས་རེད། ནཱ་ད་དེ་གདགས་གཞི་བྱས་ནས་རང་གི་ཕུང་པོ་གི་ཚོད་དེ་ནཱ་ད་རེད། ནཱ་ད་དེ་ལ་གདགས་གཞི་བྱས་ནས་ང་ལོངས་སྤྱོད་རྫོགས་པའི་སྐུ་འབྲས་དུས་ཀྱི་ཐོབ་བྱར་གྱུར་པའི་འབྲས་དུས་ཧེ་རུ་ཀའི་ལོངས་སྤྱོད་རྫོགས་པའི་དངོས་ང་ཡིན་བསམ་པ་བྱས་ནས་ཡུན་རིང་སང་ཙམ་སྒོམ། ནཱ་ད་དེ་ལ་ཧེ་རུ་ཀའི་སྐུ་ལ་བས་སྒོམ་ཆོག་ཡག་གི་གདགས་གཞི་ཁོ་ལ་སྤོ་ནས་ཁོ་ཧེ་རུ་ཀ་ལོངས་སྤྱོད་རྫོགས་པའི་སྐུ་དང་འདྲ་ཡག་དེ་ཁོ་ཕྲ་མོ་ཡིན་ཙང་ལོངས་སྤྱོད་རྫོགས་པའི་སྐུ་ཡང་ཕར་བྱང་སེམས་འཕགས་པ་གིས་མ་གཏོགས་མཇལ་ཐུབ་ཀྱི་ཡོད་མ་རེད། དེ་ཙང་ཕྲ་མོ་རེད། ཕྲ་བའི་ཆ་ནས་འདྲ་བ་རེད། ད་སྟོང་པ་དེའི་ངང་ནས་བདེ་སྟོང་གི་ངོ་བོ་ཡིན་རྒྱུ་ཡིན་པ་ལ་གཟུགས་སུ་གྲུབ་ཡོང་དུས་ནཱ་དའི་གཟུགས། ཧ་ཅང་གི་ཕྲ་པོ། པའི་སྤུ་རྩེས་བྲིས་པ་འདྲ་པོ་ཕྲ་པོ་ཕྲ་པོ་གཅིག་ཤིན་ཏུ་ཕྲ་བ། དཀར་པོ་ཡིན་པ་ལ་དམར་མདངས་ཡོད་དེ། མ་གཞི་དཀར་པོ་ཡིན་པ་རྩེ་ལ་ཡར་དམར་མདངས་དེ་ལས་ཆེ་བ་འདྲ་པོ་བྱས། དཀར་ལ་དམར་བའི་མདངས་ཆགས་པ། དེ་བས་སྡོད་ས་དང་ཡོད་མ་ད་ནམ་མཁའ་སྟོང་པ་རེད་བ། བས་ག་གེ་མེད་ཙང་དེ་རང་གི་སྙིང་ཡོད་ས་ཁ་ཐུག་གི་ནམ་མཁའ་ལ་གནས་པ་ཞིག་འོ་དེ་འདྲ་ཞིག་བྱུང་སོང་སོང་། ནམ་མཁའ་ན་འོད་ཆེན་པོ་ཡོད་རེད། འོད་ཟེར་ཆེན་པོ་ཅིག་བསམ་གཏོང་དགོས་རེད། དཀར་ལ་དམར་བའི་མདངས་ཆགས་པ། ནཱ་ད་ཟེར་ཡ་དེ་ལ་ཡི་གེའི་གཟུགས་སུ་གང་ཡང་ཡོད་མ་རེད། ཁོ་ཕྲ་པོ་གཅིག་གིས་ཕར་གཅིག་ཀྱོག་ཚུར་གཅིག་ཀྱོག་ཕར་ཀྱོག་བྱས་ཀྱོག་གསུམ་ཡོད་རེད། དེ་རེད། ཧཱུྃ་ཡིག་གི་ཐིག་ལེ་སྒང་ལ་ཡོང་བ། ཧཱུྃ་ཡིག་ཐིག་ལེ་སྒང་ལ་ཕར་ཀྱོག་ཚུར་ཀྱོག་གསུམ། སྐར་རྒྱན་རྒྱག་མཁན་ཚོས་ཉི་ཟླ་ནཱ་ད་རྒྱག་ཡོང་དུས་ཉི་མ་ཟླ་བ་རྒྱག་དེ་སྒང་ལ་མེ་རི་འདྲ་པོ་རྒྱག་གི་འདུག་བ། མེ་རི་དེ་འགྲིག་གི་ཡོད་མ་རེད། ཁ་ཤས་ཀྱིས་མེ་རི་དེ་མཛེས་ཚོན་བྱས་རྒྱག་དཀྱིལ་དེ་ནས་མ་དགོས་ཕྲ་པོ་གཅིག་ཀྱོག་གསུམ་མེ་རི་དཀྱིལ་ལ་བཏང་བཞག་གི་རེད། འོ་དེ་འདྲ་བྱས་ཏེ་ནཱ་ད་ཡིན་པའི་ཁུལ་རེད། ནཱ་ད་གི་གཟུགས་དང་གཟུགས་པའི་ཁུལ་རེད། དེ་འདྲ་རེད། དོན་དུ་ཡང་སྙིང་ནཱ་ད་ཕྲ་པོ་དེ་གི་དཔེ་འདྲ་པོ་བྱེད་ཀྱི་ནི་ང་ཚོ་བེ་ཅི་ལི་ཁུག་པའི་ནང་ལ་ཡ། ལྕགས་སྐུད་ཅིག་ཡོད་རེད། ལྕགས་སྐུད་ཕྲ་པོ་དེ་མེ་ལྕེ་སྤར་ཡོང་དུས་འོད་རྒྱག་དུས་ཁོ་རང་དཔེ་གསལ་པོ་ཞེ་པོ་ཅིག་ཡོད་རེད། ཕྲ་པོ་གཅིག་ལ་དེའི་གཟུགས་འདྲ་པོ་གཅིག་གི་ཕར་ཀྱོག་ཚུར་ཀྱོག་གསུམ་ཡོད་མཁན་བྱུང་ན་ཨ་ནི་ཁོ་རང་དཀར་པོ། དེ་ལ་དམར་མདངས་ཡོད་མཁན་གྱི་བསམ་བློ་གཏོང་ཐུབ་ན་ནི་འོད་ཆེན་པོ་ཡག་པོ་ཡོད་རེད། དཔེ་འདྲ་པོ་དེ་འདྲ་ཅིག་ལ་བྱས་ན་ཡག་པོ་ཡོད་རེད། ད་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཡིན་ཟེར་བ་ང་རྒྱལ་བཟུང་། ད་དེ་བར་དོ་ལོངས་སྐུ་རྫོགས་ལོངས་སྐུ་ཆེ་བའི་ང་དེ་རེད། དེ་ཡང་ལོངས་སྐུ་ལ་འགྲོ་ཡག་དེ་ཁོ་ཕྲ་བ་ཡིན་པ་ཡིན་ཙང་ལོངས་སྐུ་བྱས། ཕར་ཚུར་གསུང་སྐྱོར་ཡག་དེ་ལོངས་སྐུ་སྐུ་གསུང་ཐུགས་གསུམ་མཚོན་པ་རེད། ཁོ་རང་ངོ་བོ། འོ་ད་འདི་རེད། ད་དེ་འདྲས་བྱས་མ། བར་དོ་བ་དང་ཆོས་ཐོན་ཡག་དེ་སྒོམ་དགོས་པ་མ་རེད། བར་དོ་བ་དང་ཆོས་ཐོན་པ་དེ་ཧ་གོ་དགོས་རེད། བར་དོ་དེ་རླུང་གི་ལུས་རེད། རྨི་ལམ་གྱི་ལུས་ནང་བཞིན་བྱས་ཕྲ་བོ་རེད། དེ་ཡིན་ཙང་རླུང་གི་ལུས་ཡིན་ཙང་ཕྲ་བ་ཡིན་ཙང་། ནཱ་ད་དེ་ཕྲ་བ་དེ་བར་དོ་བའི་ལུས་དང་མཚུངས། ནཱ་ད་ལ་དཀར་པོ་དེ་ལ་དམར་མདངས་ཡོད་པ་དེ་བར་དོ་བ་ཆགས་པས་མཚོན་པ། ཆགས་པས་བཅིངས་པ་དེ། ནཱ་ད་ལ་དམར་མདངས་ཡོད་བར་དོ་བ་ཆགས་པས་མཚོན་པ་དེ་དང་མཚུངས་པ་རེད། དེ་འདྲ་ཡིན་ཙང་། མར་བར་དོ་དང་ཆོས་ཐོན། ཡར་ལོངས་སྐུ་དང་ཆོས་ཐོན། འོ་ད་རེས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་ལོངས་སྤྱོད་རྫོགས་པའི་ལོངས་སྐུ་འདི་རེད། ད་ནཱ་ད་དེ་སྒོམ། ད་ནཱ་ད་སྒོམ་ཡག་དེ་བར་དོ་ལོངས་སྐུ་ཆེ་བའི་ལམ་ཁྱེར་ཟེར་ཡག་དེ་འགྲིག་པ་བྱས། ད་གསུམ་པ་སྐྱེ་བ་སྤྲུལ་སྐུ་ཆེ་བའི་ལམ་ཁྱེར་སྒོམ་པ་ལ། སྐྱེ་བ་ལེན་པར་བྱས་པ་ལ་ལེན་ས་གི་ཨ་མ་དགོས་ཀྱི་རེད། ད་ག་ནང་བཞིན་ལེན་ཟེར་བའི་འཛམ་བུ་གླིང་བྱས་འཛམ་གླིང་འཁོར་དགོས་པ་རེད། ད་ག་ནང་བཞིན་གྱི། དེ་བྱས་ཏེ་སྒོམ་དགོས་རེད། ད་དེ་དང་མཐུན་པ་གཞལ་ཡས་ཁང་དང་། མངོན་བྱང་ལྔའི་སྒོ་ནས་བསྐྱེད་དགོས་ཡ་དེ་རེད། དེའི་གོང་ལ་འགལ་རྐྱེན་འགོག་པའི་སྲུང་འཁོར་སྒོམ་དགོས་རེད། ཨ་ལི་དུ་བས། ད་ལྟ་སྟོང་པ་ཉིད་སྒོམ་པའི་སྐབས་ཡིན་ཙང་སྟོང་པ་ཉིད་སྒོམ་བསྡད་དུས་འགལ་རྐྱེན་བར་ཆད་འདྲ་པོ་བགེགས་འདྲ་པོ་རྩ་ནས་ཡོང་ས་ཡོད་མ་རེད། སྟོང་ཉིད་སྒོམ་བསྡད་དུས། ད་ཡང་ད་དུང་སྟོང་པ་ཉིད་དེ་ནས་མར་ཡང་ཅིག་གཞན་དག་སྒོམ་འགྲོ་དུས། གཞལ་ཡས་ཁང་རི་རབ་འཆི་བདག་སྒོམ་འགྲོ་དུས་སྟོང་ཉིད་དེ་པ་རྒྱས་པ་འདྲ་པོ་དེ་འདྲ་དང་དབྱིངས་རུ་བྱུང་ན་ཡང་བར་ཆད་འདྲ་པོ་ཡོང་རྒྱུ་ཡོད་དང་དེ་འདྲ་ཡོད་རེད། བྱས་ཙང་སྲུང་འཁོར་སྒོམ་དགོས་རེད། ཨ་ལི་འགལ་རྐྱེན་འགོག་པའི་སྲུང་འཁོར། སྲུང་བའི་འཁོར་ལོ། སྲུང་འཁོར་དེ་ལ་རྡོ་རྗེ་ས་གཞིའི་ར་བ་གུར་བླ་རེ། དེའི་ཕྱི་ལོགས་ལ་མེ་རི་དང་མདའ་ཡི་དྲ་བ་ཇི་ལྟར་སྒོམ་དང་འཇིགས་བྱེད་དང་གསང་འདུས་གང་ག་གཅིག་པ་འདྲ་ཅིག་རེད། རེད་དེ་ནི་བསྐྱེད་སྟངས་འདྲ་གི་མ་རེད། འཇིགས་བྱེད་སྐབས་སུ་འབྱུང་བཞིའི་དཀྱིལ་འཁོར་དེ་སྔོན་ལ་བསྐྱེད་ཚར་རེད། ས་ཡི་དཀྱིལ་འཁོར་སུ་གྲུ་བཞི་དེ་རྒྱ་ཆེན་པོ་ཡིན་ཙང་དེའི་དབུས་སུ་སྣ་ཚོགས་རྡོ་རྗེ་བསྐྱེད། དེ་སྒང་ལ་སྲུང་འཁོར་སྒོམ། ཨ་ནི་སྲུང་འཁོར་འོག་ལ་དུར་ཁྲོད་ཀྱི་ས་གཞི་ཕར་ལྷག་དེ་ཡོད་རེད། བདེ་མཆོག་སྐབས་ལ་ཨ་ལིའི་སྲུང་འཁོར་སྒོམ་པ་ཡིན་ཙང་ག་གེ་ཡོད་མ་རེད། ནམ་མཁའ་སྟོང་པ་རེད། ནམ་མཁའ་སྟོང་པ་དེའི་ངང་ནས་སྲུང་འཁོར་སྒོམ་པ་ཡིན་དུས་ས་གཞི་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི། ནཱ་ད་ལས། རང་། ནཱ་ད་བྱས་བསྡད་ཡོད། ནཱ་ད་ལས་རང་འཁོར་ལོ་སྡོམ་པ་ཞལ་གཅིག་ཕྱག་གཉིས་པ་ཅིག་པའི་སྐུ་ཞིག་མར་ཆད་ནས་ནཱ་དའི་འོག་ལ་མར་ཐོན་ཡོང་དགོས་རེད། ནཱ་ད་ད་ལྟ་ཡོད་རེད། བར་སྣང་སྒང་ལ་ཡོད་རེད་དང་དེ་ལས་རང་གི་རང་འཁོར་ལོ་སྡོམ་པ་ཞལ་གཅིག་ཕྱག་གཉིས་བྱས་པ་ཅིག་པའི་ནཱ་ད་ལས་མར་ཆད་ཡོང་ནས་ནཱ་དའི་འོག་ཚུར་མར་ཐོན་ཡོང་། ད་དེ་གི་ཞལ་ནས། ཞལ་བཞི་པའི་སྔགས་དེ་སྒྲོག། ཞལ་ནང་ལ་ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བས། སེ་གོལ་བརྡབས་ནས་ཞལ་ལ་ཐུག་སྟེ་ཨོཾ་ག་ན་ག་ན་བའི་བྱང་དེ་ཕྱོགས་བཞི་ལ་སེ་གོལ་བཞི་དེ་སྔགས་ཚན་བཞི་འདོན་དགོས་རེད། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བས་ཅེས་པ་རེད། ཞལ་བཞི་པའི་སྔགས་ཡང་ཟེར་རེད། ཧཱུྃ་བཞི་པ་ཡང་ཟེར་རེད། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བས་ཟེར་རྒྱུ་ཡོད་མ་རེད། ཕལ་ཆེ་བ་སུམྦྷ་ནི་སུམྦྷ་ནི་ཟེར་བསྡད་ཀྱི་འདུག་ནི་གཉིས་ཟེར་བསྡད་ཀྱི་འདུག་དེ་ཟེར་རྒྱུ་ཡོད་མ་རེད། དཔེ་ཆ་ན་ཡོད་མ་རེད། དཔེ་ཆ་འདོན་པ་འདོན་མཁན་ཚོ་ར་བི་རི་བི་ཟེར་ཅིག་འདོན་གྱི་ཡོད་རེད། ཕལ་ཆེ་བ་ཁ་ལ་ཡོང་གི་ཡིན། ཨོཾ་སུམྦྷ་ཟེར་བ་གཅིག་རེད། ནི་སུམྦྷ་གཅིག་རེད། ཨོཾ་སུམྦྷ་ཟེར་དུས་གནོད་མཛེས་བྱས་པ་རེད། ནི་སུམྦྷ་ཟེར་ངེས་པར་གནོད་མཛེས་བྱས་པ་རེད། དོན་དག་རུ་དེ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བས། སེ་གོལ་འདུག་ཟེར་དུས་ནི་གཞན་མ་གི་གནོད་མཛེས་དང་ཞེ་དྲག་བསམ་བློ་གཏོང་དགོས་མ་རེད། དམིགས་པ་བྱེད་ཡག་དེ་ལ་ཞལ་ནས་འདོན་ཡག་སྔགས་དེ་གཟུགས་སུ་གྲུབ་ནས་པའི་ཤར་གྱི་ངོས་ལ་པའི་ཐག་རིང་པོ་གཅིག་ལ་ཡི་གེ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བས་ཡི་གེ་དེ་ཡི་གེ་ཁ་དོག་ནག་པོ་པ་ར་ཟིག་གི་པའི་ཧ་ལམ་པའི་གསེར་གྱི་ས་གཞི་ནས་ཚངས་པའི་འཇིག་རྟེན་ལ་ཐུག་བསྡད་མཁན། ཕར་རྒྱ་ཆེ་ཆུང་བའི་འཛམ་བུ་གླིང་ལས་ལྷག་ཡག་ཅིག་གི་པའི་རྒྱ་ཆེན་པོ། ཞེ་པོ་ཅིག་གི་སྔགས་དེ་རེ་ཅིག་གཟུགས་ལ་གྲུབ་སོང་བསམ་པ་བྱས། ད་སྔགས་དེ་ཚོ་ལས་འོད་ཟེར་འཕྲོས། སྔགས་ནག་པོ་དེ་འོད་ཟེར་ནག་པོ་འཕྲོས། རང་སྒྲ་སྒྲོག། ད་ཡང་། ག་ན་ག་ན་ཧཱུྃ་ཧཱུྃ་བས་སེ་གོལ་དེ་ལག་པ་གཡོན་མའི་མཐེབ་མཛུབ་ཀྱིས་བརྡབ་དགོས་རེད། འདུག་སེ་བརྡབ་རྒྱུ་ཡོད་མ་རེད། ནེ་རེ་ཅན་ཏག་ཏག་ཟེར་གི་རེད། དེ་མ་རེད། མཐེབ་མཛུབ་གཉིས་ཀྱིས་དེ་མཐེ་མོ་དང་མཛུབ་མོ་གཉིས་ཀྱིས་སྐད་དེ་ཞེ་དྲག་རྒྱག་གི་མ་རེད། དེ་ཡིན་འདུག་སེ་རེད། ཨོཾ་ག་ན་ག་ན་ཧཱུྃ་ཧཱུྃ་བས་བྱང་ངོས་ལ་ཕར་བརྒྱབ། བྱང་དུ་སྔགས་དེ་ཉིད་ཁ་དོག་ལྗང་གུ་ཟེར། ད་དཔེ་ཆ་ནི་ལྟ་གི་ལྟ་གི་བྱེད་དུ་ཡོད། སྔགས་དེ་ཁ་དོག་ལྗང་གུ་བྱས་ཏེ་ཡང་བྱང་གི་ངོས་ལ་པའི་ཆེན་པོ་ཞེ་པོ་ཅིག། རང་སྒྲ་སྒྲོག་བྱས་འོད་ཟེར་ལྗང་གུ་འཕྲོས། ད་གི་ཨ་ན་གི་ཨ་ན་གི་ཨ་ན་ཟེར་ཏེ་བཟུང་བཟུང་བྱས་པ་རེད་བ། གི་ར་ཨ་ན་ཟེར་ཏེ་བཟུང་ཟེར། ལག་པ་གི་འཇུ་ཡག་གི་དོན་རེད། བགེགས་དེ་ཚོ་ཚུར་ཟིན་ཤོག་ཟེར་ཡག་གི་ཚོད་འདྲ་པོ་ཅིག་རེད་ད། བཟུང་བཟུང་ཟེར་ཡག་འདྲ་པོ་ཅིག་རེད། ད་གྷི་ཨ་ན་པ་ཡ་གྷི་ཨ་ན་པ་ཡ་སེ་གོལ་དེ་སྣ་ངོས་ལ་རྒྱབ་རྒྱབ་ངོས་དེ། སྔགས་དེ་ཉིད་ཁ་དོག་ལྔ་པོ་རང་སྒྲ་སྒྲོག་བསྡད་པ། ལཉྫ་གི་གཟུགས་དང་ཧ་གོ་ནི་ཡི་གེ་ལཉྫ་རྒྱ་གར་གྱི་ལཉྫ་དེ་བསམ་བློ་གཏོང་ནས་ཆོག་པ་རེད། དེ་མེད་ན་བོད་ཡིག་དབུ་ཅན་བསམ་བློ་གཏོང་དགོས་རེད། རང་ནཱ་ད་རེད། རང་ནཱ་ད་རེད་དེ་རང་གཉིས་པ་ཅིག་མར་ཆད་ནས་སེ་གོལ་དང་སྔགས་འདོན་མཁན་ཅིག་ཡོད་དང་ད་གི་ཨ་ན་ཡ་ཧོ་མི་ཡ་ར་ཛ་ཧཱུྃ་ཧཱུྃ་ཕཊ། ཧཱུྃ་གཉིས་གཉིས་ཡོད་རེད་ད། ཧཱུྃ་ཧཱུྃ་ཕཊ། ཨ་ན་ཡ་ཧོ་མི་ཡ་ར་ཛ་ཧཱུྃ་ཧཱུྃ་ཕཊ། ལྷོ་ལ་སེ་གོལ་བརྡབ། ཡང་སྔགས་དེ་ལྷོ་ལ་སྔགས་ཁ་དོག་སེར་པོ་ཅིག་སྒྲོག། སྲུང་འཁོར་དུ་ཡག་པོ་བྱེད། འོ་རེད་ད་ག་ཡིན་ནས། སྔགས་དོན་ཆེ་ཆེ་མི་དགོས་ཅེས་ད་སྔགས་དོན་མི་དགོས་ལོ། ཡི་གེ་དེ་བས་ཆེན་པོ་རང་སྒྲ་སྒྲོག་བསྡད་མཁན་རང་སྒྲ་སྒྲོག་ཡ་དེ་ཡས་པའི་འུར་སྒྲ་འབྲུག་སྟོང་ཕྲག་དུས་གཅིག་ཏུ་བསྒྲགས་པའི་བཟོ་འདྲ་པོ་ཧ་ཅང་གི་སྒྲ་ཆེན་པོ་པའི་ཞེད་སྣང་སློང་མཁན་འདྲ་པོ་པའི་སྒྲ་པའི་གང་མི་ཚད་ཀྱི་སྒྲ་རྫིག་པོ་གྲག་གོ་རེད། སྒྲ་དེ་ཡས་པའི། ཨོཾ་གི་ཨོཾ་བྱས་སྭཱཾ་གི་སྭཱཾ་བྷཱུ་གི་བྷཱུ་བྱས་རང་རང་སོ་སོའི་སྔགས་ཀྱི་སྒྲ་དེ་བསྒྲགས་ནས། སྒྲ་དེ་མཉམ་དུ་སྒྲ་དེ་གོ་རྒྱུ་ཚོར་རྒྱུ་མེད་པ་འདྲ་པོ་མ་ཡིན་པ་བང་བྱས་ལབ་ནས་ཨ་མཆོག་ཉན་པའི་གོ་དུས་སུམ་པ་འདི་སུམ་པ་སྔགས་གོ་རྒྱུ་ཡོད་ཉན། འོ་དེ་འདྲ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། ད་སྔགས་དེ་ལས་འོད་ཟེར་འཕྲོས། འོད་ཟེར་པའི་སྟེང་ཚངས་པའི་འཇིག་རྟེན་འོག་གསེར་གྱི་ས་གཞི་ལ་ཐུག་གི་བར་དུ་འོད་ཟེར་གྱིས་ཁྱབ། རང་རང་གི་མདོག་ཅན་གྱི་འོད་ཟེར་འཕྲོས་ནས། འོ་ཡ། འོད་ཟེར་དེ་གི་སྟེང་ཚངས་པའི་འཇིག་རྟེན་འོག་གསེར་གྱི་ས་གཞི་ལ་ཐུག་གི་བར་དུ་བར་ཁྱབ་པའི་འོད་ཟེར་འཕྲོས། ད་འོད་ཟེར་དེ་རྣམས་ཡོངས་སུ་གྱུར་པ་ལས་སྲུང་འཁོར་གྱུར་པ་རེད། ད་འོད་ཟེར་དེ་རྣམས་ཡོངས་སུ་གྱུར་པ་ལས། ཨ་ནི། གསེར་གྱི་ས་གཞི་ལ་ཐུག་པར་ཁྱབ་པར་གྱུར། ད་ག་ནི། སྔགས་འོད་ཟེར་དང་བཅས་པ་ཡོངས་སུ་གྱུར་པ་ལས། སྔགས་འོད་ཟེར་དང་བཅས་པ་ཡོངས་སུ་གྱུར་པ་ལས། ཤར་ནུབ་བྱང་ལྗོངས་ནང་མ་ལྷོ་ཟེར། ད་སྔགས་དེ་ཚོ་ཡོངས་སུ་གྱུར་པ་འོད་ཟེར་དང་བཅས་པ་ཚུར་འདྲེས་ནས་གཅིག་པ་བྱས་ནས། ཤར་ལ་བའི་རྡོ་རྗེ་བའི་ར་བ་ནག་པོ། བྱང་ལ་ལྗང་གུ། ནུབ་ལ་དམར་པོ། ལྷོ་ལ་སེར་པོ་བཅས་འདི་རུ་སྲུང་འཁོར་རྡོ་རྗེ་ར་བ་དེ་གྲུ་བཞི་རེད། འཇིགས་བྱེད་དང་རྣལ་འབྱོར་མའི་སྐབས་སུ་སྒོར་སྒོར་རེད། མ་གཞི་བདེ་མཆོག་གི་སྲུང་འཁོར་དེ་རྒྱས་བསྡུས་རྒྱས་འབྲིང་བསྡུས་གསུམ་ཡོད་རེད། སྲུང་འཁོར་ཡག་པོ་སྒོམ་གི་ནི་བར་ཆད་ཀྱིས་ཚུགས་ཀྱི་མ་རེད། སྲུང་འཁོར་གཟབ་གཟབ་སྒོམ་དགོས་པ་བར་ཆད་ཀྱི་ཉེན་ཁ་ཆེན་པོ་བྱུང་ན་ཞག་པོ་བདུན་ཙམ་གྱི་རིང་ལ་སྲུང་འཁོར་རང་ལ་བས་གཟབ་གཟབ་ཅིག་སྒོམ། ད་ག་ནང་བཞིན་སྲུང་འཁོར་གྱི་ནང་ལ་ཁྲོ་བཅུའི་སྲུང་འཁོར་སྒོམ་ཆོག་རེད། ཁྲོ་བཅུའི་སྲུང་འཁོར་འཇིགས་བྱེད་སྐོར་ལ་ཁ་སང་འཇིགས་བྱེད་སྐོར་དུ་བཤད་པ་ཁྲོ་བཅུ་དེ་རེད། ད་རིང་ཡང་ཁྲོ་བཅུ་དེ་ཏོག་ཙམ་མིང་འདྲ་གི་མ་རེད། དོན་དག་གཅིག་པོ་རེད། རེད་དེ་ད་རིང་ཁྲོ་བཅུ་དེ་ལ་སྲུང་འཁོར་བདེ་མཆོག་གི་ཁྲོ་བཅུ་འདོན་གི་ཡིན་ན་ཆོ་ག་དེ་ཁ་ཁ་འདོན་མི་འདི་ན་ཡོད་མ་རེད། རྒྱལ་བ་སྐལ་བཟང་གི་གསུང་ཅིག་ཡོད་རེད། ཁྲོ་བཅུ་ལ་སྔགས་ཡང་10ཡོད་རེད། མ་འདྲ་བ་10ཡོད་རེད། འཇིགས་བྱེད་སྐབས་སུ་ཁྲོ་བཅུ་ལ་སྤྱིར་བཏང་གི་སྔགས་གཅིག་འདོན་རྒྱུ་རེད། དེ་འདྲ་ཡོད་རེད་དེ་ད་ཚུར་གོ་བ་བྱུང་ན་དེ་འདྲ་རེད། སྲུང་འཁོར་འདི་གསང་བདེ་འཇིགས་གསུམ་ཀ་གི་སྲུང་འཁོར་འདི་ལ་སྒོམ་རྒྱུ་ཡོད་རེད། སྲུང་འཁོར་གཅིག་གི་ནང་ལ་གཅིག་སྒོམ་ནས་བས་མ་འདུ་བ་བྱས་བདག་བསྐྱེད་རིམ་པ་རིམ་པ་བཏོན་ཡག་དེ་འདྲ་གི་ལུགས་སྲོལ་ཡོད་རེད་དེ་ད་དེ་འདྲ་མང་པོ་མི་དགོས་པ་བྱས་སྲུང་འཁོར་དེ་ཡང་སྙིང་ཕར་ལྟ་གི་ན་རྡོ་རྗེ་ཆེན་པོ་གཅིག་གི་བས་64། ཕྱོགས་རེ་རེ་ལ་རྡོ་རྗེ་64། ད་རྡོ་རྗེ་64 རྡོ་རྗེ་སེང་རིའི་སེང་ལ་ཡང་རྡོ་རྗེ་ཆུང་བ་གི་རྩ་བརྒྱབ། དེའི་སེང་ལ་ཆུང་བ་དེའི་སེང་ལ་ཐ་མ་རྡུལ་ཕྲན་ཚུན་ཆད་རྡོ་རྗེ་བྱས་ནས་ཨ་ནི་བས་གཅིག་གི་སེང་ལ་གཅིག་རྩ་བརྒྱབ་འདུག་སེ་ཐུག་ནས་ཤེལ་ནང་བཞིན་གྱི་འཇམ་པོ། ཕར་རྒྱང་རིང་ནས་བལྟས་ན་རྡོ་རྗེ་ཆེན་པོ་རིག་བསྡད་མཁན། འཁྲིས་ལ་ཕར་ཙམ་ལ་རྡོ་རྗེ་ཆུང་བ་ཚོའི་རིག་ཡོང་མཁན། འོ་དེ་འདྲ་རེད་དོ། སྲུང་འཁོར་རྡོ་རྗེ་ར་བ་གྲུ་བཞི་བྱས། ད་ག་ནང་བཞིན་ས་གཞི་དེ་གྲུ་བཞི་བྱས། ར་བ་གྲུབ་པ་དང་དུས་མཉམ་དུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ། རྡོ་རྗེ་ས་ཡི་ར་བ་གྲུབ་པ་དང་དུས་མཉམ་དུ་གཅིག་ཏག་ཏག་དེ་ལ་ཡི་གེ་ཧཱུྃ་ཆེན་པོ་གཅིག་བྱས། ཧཱུྃ་དེ་ཡོངས་སུ་གྱུར་པ་ལས་སྣ་ཚོགས་རྡོ་རྗེ་བྱས་པ་རེད། ཡང་སྣ་ཚོགས་རྡོ་རྗེ་ཕར་ཉལ་སྡོད་མཁན། ཤར་གྱི་ར་ནག་པོ། བྱང་གི་ར་ལྗང་གུ། དབུས་ཀྱི་ནུབ་ཀྱི་ར་དམར་པོ། ལྷོ་ཡི་ར་སེར་པོ་ཁོ་རང་ནང་བཞིན་གྱི་མདོག་ཁ། འོ་དེ་ལ་ཕར་རྡོ་རྗེ་སྣ་ཚོགས་གཅལ་དུ་བཀྲམ་ནས་ཡང་རྡོ་རྗེ་ཆེན་པོ་གཅིག་གིས་64་64་64་བཀྲམ་ནས་བའི་འོག་གི་ཞྭ་ལ་འདྲ་པོ་དེ་བའི་སྣ་ཚོགས་རྡོ་རྗེ་བྱས། ཧཱུྃ་ལས་སྣ་ཚོགས་རྡོ་རྗེ་བྱས། ཧཱུྃ་འདི་ཧཱུྃ་ནག་པོ་རེད། ཧཱུྃ་ནག་པོ་དེ་ལས་འོད་ཟེར་འཕྲོས་ནས་འོད་ཟེར་དེ་རྡོ་རྗེ་ར་བ་ནང་ལ་ཡར་འགྲོ་དགོས་ཅིག་རེད་བ། འོད་ཟེར་ནང་ལོགས་ལ་ཡར་འགྲོ་ནས་བའི་ཕར་ལུས་པའི་བཟོ་འདྲ་པོ་བྱས་ནས་ཕྱི་ལོགས་ལ་མདའ་ཡི་དྲ་བ། རྡོ་རྗེ་གུར་དེ་ཡང་ཧཱུྃ་དེ་གི་འོད་ཟེར་ལས་གྲུབ་པ་རེད། ཡར་བྱས་རྡོ་རྗེ་གུར། གུར་གྱི་འོག་ར་བའི་སྟེང་དུ་རྡོ་རྗེ་བླ་བྲེ། རྡོ་རྗེ་བླ་རེ་ཟེར་ཡ་དེ་བླ་རེ་ནི་རེ་མ་རེད། ནི་རེ་ཤམ་བུ་བཏགས་བཞག་ཡ་མ་རེད། ཐོག་བཀལ་བཞག་པ་དེ་རེད། ཐོག་རང་རེད། ད་ཕྱི་ལོགས་ཀྱི་མདའ་ཡི་དྲ་བ་དེ་ནི་མདའ་རང་རེད། མདའ་གི་མདེའུ་གང་ག་ལོག་རྡོ་རྗེ་རྩེ་ལྔ་རེད། མདའ་ཡི་དྲ་བ་ཕེབས་སྤོ་ལོག་དེ་མདའ་དེ་ཁ་ཁ་ལ་བསྡད་པ་མ་རེད། འགྲོ་བསྡད་པ་རེད། དཔེ་དེ་སྟེང་འོག་ཕྱོགས་མཚམས་ཚང་མར་རྒྱུགས་ནས་སུ་འདྲ་ཅིག་སླེབས་ནས་དེ་ཡི་ཕོ་ཨི་ཁུང་ཕིག་ཤོར་གི་རེད། མདའ་དེ་ཕྱི་ལོགས་ནས་སྟེང་ལ་ཡར་འགྲོ་གི་རེད། མར་འོག་ལ་འགྲོ་གི་རེད། ཕྱོགས་དང་ཕྱོགས་མཚམས་ག་པར་ཡིན་ས་མདའ་མང་པོ་ཡིན་ཙང་འཁྲུག་བསྡད་གི་རེད། ད་མདའ་ཡི་དྲ་བ་དེ་འོད་ཟེར་ཡར་ལོག་ནས་མདའ་ཡི་དྲ་བ་བྱས། དེ་ནས་འོད་ཟེར་དེ་གི་གུར་བྱས། དེ་ནས་འོད་ཟེར་གི་བླ་རེ་བྱས། འོ་ད་རྡོ་རྗེ་ས་གཞི་ར་བ་གུར་བླ་རེ་དེ་ཚོ་གང་ག་ལོག་པས་གཅིག་བྱས་ཕ་གཅིག་གིས་གཅིག་ལ་ཕ་ཞོན་འདྲ་པོ་དེ་བསྐུལ་ནས་སུབ་འདྲ་པོ་རྩ་ནས་མེད་པ་དུམ་བུ་གཅིག་དུམ་བུ་གཅིག་ཟེར་དུས་ལྷུ་འདྲ་པོ་རྩ་ནས་སྟོན་རྒྱུ་མེད་མཁན་གཅིག་རེད། ང་ཚོ་ཤིང་བཟོ་གི་ཤིང་བཟོས་བཞག་ཡོད་ན་ཕ་ལྕེ་ལེ་འདྲ་པོ་བསྒྲིགས་ནས་ལྷུ་སྟོན་རྒྱུ་ཡོད་རེད། ད་དུམ་བུ་ཁ་ཁ་རེད་བ། དུམ་བུ་བསྒྲིགས་བཞག་པ་རེད། རྡོ་རྗེ་ས་གཞི་ར་བ་གུར་བླ་རེ་ཚོ་ལ་དུམ་བུ་བསྒྲིགས་བཞག་པ་མེད་པ་གཅིག་གིས་ལུག་རྒྱག་བཞག་པའི་བཟོ་འདྲ་པོ་གཅིག་དེ་ནས་ལྟོ་བ་ཚེ་ལེན་གི་ཡིན་ནའི་ཁོ་རང་ཡོངས་རྫོགས་ལས་པའི་བཀྱག་འགྲོ་ན་མ་གཏོགས་ལྷུ་འདྲ་པོ་རྩ་ནས་ལེན་ཡ་མེད་མཁན་ཅིག་རེད། དེ་ནས་རྡོ་རྗེ་ས་གཞི་ར་བ་གུར་བླ་རེ་དང་བཅས་པ་པའི་དུམ་བུ་གཅིག་ཏུ་གྱུར་འདྲ་ཧ་ཅང་གི་དྲག་པོ། བསྐལ་པའི་མེ་དང་བསྐལ་པའི་རླུང་གིས་ཁོ་ར་ལ་འགུལ་སྐྱོད་རྒྱག་མི་ཐུབ་མཁན། ཆུ་བསིལ་ཆུ་བའི་ཆུ་ཐིགས་པ་བཅས་དེ་ནང་ལ་ཡོང་ས་མེད་མཁན། རླུང་བསིལ་པོ་བཅས་ཡོང་ས་མེད་མཁན། ད་ཡང་རྡོ་རྗེ་ར་བ་གུར་ཕྱི་ལོགས་ལ་ཕར་མེ་འབར་ནས་ཁོ་རང་ལ་ཕར་མེ་དཔུང་མེ་ཁ་དོག་སྣ་ལྔ། དཀར་སེར་དམར་ལྗང་སྣ་དགུ། ཁ་དོག་སྣ་ལྔ་གི་མེ་དཔུང་དེ་དཔག་ཚད་མང་པོ་མཐའ་དང་ཕྱོགས་དང་པའི་ཚད་མེད་པ་ཕར་འབར། ད་མདའ་དེ་མདའ་ཡི་དྲ་བ་མེ་སེང་དུ་གྱུར་བསྡད་པ་རེད། ད་བྱིན་གྱིས་བརླབས། ཨོཾ་བྷནྡྷེ་བཛྲ་བྷ་ཝ་བཛྲ་བནྡྷ་ཧཱུྃ་ཟེར་དུས། ཡིན་པ་ཡོད་ད། མ་རེད། སྡོང་པོ་དེ་དེ་ཡིན་པ་ཡོད་ད། མ་རེད། བྷནྡྷེ་བཛྲ་བནྡྷ་ཧཱུྃ་ཟེར་ཡ་དེ་ཀྱི་རྡོ་རྗེ་ས་གཞི་བཅིང་བ་རེད། ས་གཞི་བྱིན་གྱིས་བརླབས་པ་རེད། ད་མེ་ག་རེ་མེ་པ་ར་ཀ་ར་རེད་པས། མ་རེད། བཛྲ་ཀ་ར་པ་ར་ཀ་ར་ཧཱུྃ། པཾ་ཧཱུྃ་ཟེར། པཾ་ཟེར་ཡ་དེ་ཁོ་རའི་མིང་ཡིག་དང་པོ་རེད། པཾ་ཧཱུྃ་ཟེར་དུས་ར་བ་ར་བ་བྱིན་གྱིས་བརླབས་པ་རེད། པ་ར་ཀ་ར་ཧཱུྃ་པཾ་བཛྲ། པཉྩ་ར་ཧཱུྃ་པཾ་ཧཱུྃ་ཡིན་པ་རེད་པས། མ་རེད། པཉྩ་ར་ཧཱུྃ་པཾ་ཧཱུྃ་ཟེར་དུས། གུར་ཡིན་པ་རེད། གུར་བྱིན་གྱིས་བརླབས་པ་རེད། བཛྲ་བི་དྷཱ་ན་ཧཱུྃ་ཁཾ་ཧཱུྃ་ཟེར། བི་དྷཱ་ན་ཟེར་ཡ་དེ་བླ་རེ་གི་མིང་རེད། བི་དྷཱ་ན། ཁཾ་ཟེར་ནམ་མཁའི་མིང་རེད། སྟེང་ལ་ཡོད་ཡིན་ཙང་བྱས་པ་རེད། མིང་ཡིག་དང་པོ། བཛྲ་ས་ར་ཛྭ་ལ་ཏྲཾ་ས་ཏྲཾ་རེད་པས། མ་རེད། ས་ར་ཟེར་ཡ་དེ་སེ་ར་གཏོང་ཡག་གི་ཚོད་རེད་པ་དེ་རེད། མདའ་ཡི་དྲ་བ་རེད། མདའ་ཡི་དྲ་བ་སྟེང་འོག་ཕྱོགས་མཚམས་སེ་ར་གཏོང་བ་རེད་པ་རྒྱུག་དེ་ཡོད་ཙང་མདའ་ཡི་མིང་དེ་རེད། བཛྲ་ས་ར་ཧཱུྃ་པཾ་ཏྲཾ་ཟེར། མདའ་ཡི་དྲ་བ་བྱིན་གྱིས་བརླབས། བཛྲ་ཛྭ་ལ་ཨ་ན་ལ་ར་ཀ་ཧཱུྃ་ཧཱུྃ་ཧཱུྃ། དེ་མེ་དཔུང་བྱིན་གྱིས་བརླབས། མེ་ལ་ཛྭ་ལ་ཟེར་ན་འབར་བ་རེད་པ། ཛྭ་ལ་ཟེར་ཡ་འབར་བའི་དོན་རེད། Protective something. སྔགས་དྲུག་ཡོད་རེད། ཡང་སྙིང་སྔགས་འདོན་ཡ་དེ་སྔགས་དྲུག་གི། ས་གཞི། ར་བ། གུར། བླ་རེ། མེ་རི། མདའ་ཡི་དྲ་བ་བཅས་དྲུག་བྱིན་གྱིས་བརླབས་པ་རེད། བྱིན་གྱིས་བརླབས་ལུགས་ག་འདྲ་རེད་ཟེར་ན། ད་གིན་སྲ་ཞིང་བརྟན་པ་པའི་གང་མི་ཟད་རྡོ་རྗེ་རང་བཞིན་དུ་དྲུག་ཡོད་རེད་དེ། ད་ལྟ་སྔགས་འདི་བརྗོད་པའི་སྒང་ལ་གང་ག་ལོ་བདེ་སྟོང་གི་རང་བཞིན་དུ་གྱུར་སོང་བསམ་པ་བྱེད་དགོས་རེད། ད་ཡང་བརྗོད་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བའི་ཟེར་ཡ་དེ་སྔགས་བཞི་འདོན་ནས་སེ་གོལ་འདོན་གྱི་ཡོད་རེད། སྔགས་ཚར་བཞི་ཚར་གཅིག་འདོན་ནས། དེ་ལ་བཤད་ཚུལ་མི་འདྲ་བ་རེད། གཅིག་བྱས་དུས་ནི་སྔར་གྱི་བྱིན་གྱིས་བརླབས་པའི་སྲུང་འཁོར་དེ་བརྟན་པོ་བྱེད་ཡག་གི་བརྟན་བྱེད་ཡིན་གསུང་ཡག་ཡོད་རེད། གསུང་ཚུལ་གཅིག་ལ་ནི། བརྟག་མི་དགོས་པའི་རིག་སྔགས་ཡིན་གསུངས་ནས་བགེགས་ལྷག་མ་བྲོས་འགྲོ་མཁན། སྲུང་འཁོར་སྒོམ་དུས་ཕྱི་ལོགས་ཡོད་བསྡད་པའི་བགེགས་ལྷག་བསྡད་པ་དེ་ཚོ་ད་བྲོས་འགྲོ་གི་རེད་པ། བྲོས་འགྲོ་མཁན་དེ་ཚོ་ཤི་འགྲོ་གི་ཡོད་རེད། ད་སྔགས་འདི་བརྗོད་ཙང་སྔགས་འདི་བརྗོད་ནས་བགེགས་ཤི་ཨ་འགྲོ་མི་འགྲོ་བགེགས་ལྷག་བསྡད་ཨ་ཡོང་མི་ཡོང་གི་བརྟག་དཔྱད་རྩ་ནས་བྱེད་མི་དགོས། དེ་ཤི་རྒྱུ་ངེས་པ་རེད་ཟེར་བརྟག་མི་དགོས་པའི་རིག་སྔགས་གསུངས་ཡོད་རེད། ད་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་ག་ཟེར་སྔགས་དེ་གཡོན་སྐོར་བྱས་སྔགས་ཚན་བཞི་དེ་འདོན་ཚར་སོང་ན་སྲུང་འཁོར་ཚར་རེ་རེད། ཚར་དུས་སྲུང་འཁོར་འདོན་མཁན་གྱི་བདེ་མཆོག་ཞལ་གཅིག་ཕྱག་གཉིས་དེ་ནཱ་ད་ལ་ཡར་འཐེན་བཞག་དགོས་རེད། ད་གིན་ནཱ་ད་དེ་མར་ཆད་པ་རེད་བ། ད་ཡར་ནཱ་ད་ལ་འཐེན། ནཱ་ད་མ་གཏོགས་ཡོད་མ་རེད། ད་སྲུང་འཁོར་རྒྱས་པ་གཅིག་གིས་ནི་ཕུར་གདབ་བྱེད་རྒྱུ་ཡོད་རེད། ཕུར་གདབ་བྱས་ནས་ཡང་ཁྲོ་བོ་བཅུའི་སྲུང་འཁོར་བསྒོམ། འགྲོ་ལ་བཀའ་ཡི་འཁོར་ལོ་སེར་པོ་བཅས་ཁྲོ་བོ་བཅུ་བཀོད། ཁྲོ་བོ་བཅུ་བཀོད་ཚར་ཁྲོ་བོ་བཅུ་གི་ཕྱོགས་ཕྱི་རོལ་དུ་འབྲུབ་ཁུང་། འབྲུབ་ཁུང་བཅས། བགེགས་ཀྱི་གཙོ་བོ་ཆོས་སྐྱོང་ནག་ཕྱོགས་པ་ཆོས་སྐྱོང་15་བཀུག་འབྲུབ་ཁུང་ནང་བཅུག་ཕུར་བུ་བཏབ། ད་དེ་དགའ་རབ་ཡོད་རེད། ད་དེ་རིང་འདི་འདོན་ཆ་ལས་ཡོད་མ་རེད། ད་མ་བྱས་ནས་འགྲིག་གི་རེད། མ་བྱས་ནས་འགྲིག་ཡོད་རེད། དུས་རྒྱུན་འདོན་གི་ཡོད་མ་རེད། ལཱུ་ཡི་པའི་ལུགས་ཀྱི་བདག་བསྐྱེད་བླ་མ་མཆོད་པའི་གསུང་ཡ་དེ་ནང་ལ་ཕུར་གདབ་འདོན་པ་ནང་ལ་ཡོད་ཙང་བདག་བསྐྱེད་འདོན་རིང་ཆེད་དུ་འདོན་བསྡད་པ་རེད། འདོན་དགོས་ཅིག་རུ། ཡིག་དཔེ་ཆ་འདི་བྲིས་ཤག་རེད། མ་འདོན་ནི་ཆད་སྐྱོན་ཡོད་མ་རེད་དེ། དེ་ཡང་ཁོ་རང་ནི་ཡོད་ཙང་ཚོགས་ལ་འདོན་དུས་འདོན་བསྡད་ཀྱི་རེད། བགེགས་གཙོ་བོ་ཆོས་སྐྱོང་10་རེད། ཆོས་སྐྱོང་10་བཀུག་གི་དགོས་ཡ་དེ་ཆོས་སྐྱོང་10་ལ་ཁ་སང་སྔོན་འགྲོ་གཏོར་མ་ཕུལ་ས་ཆོས་སྐྱོང་10་དེ་ཆོས་སྐྱོང་དཀར་ཕྱོགས་པ་རེད། བགེགས་ཀྱི་གཙོ་བོ་ཆོས་སྐྱོང་10་དེ་ཆོས་སྐྱོང་ནག་ཕྱོགས་པ་རེད། ཆོས་སྐྱོང་ནག་ཕྱོགས་པ་ཆོས་སྐྱོང་དེ་གཙོ་བོ་བཀུག་ཡོང་དུས་འཁོར་དང་བཅས་པ་བཀུག་ནས། ཨ་ནི། འདི་བྱས་པར་ཕུར་གདབ་བྱས་དུས་འབྲུབ་ཁུང་ནང་བཅུག་ནས་འབྲུབ་ཁུང་སོགས་ཧོམ་ཁུང་། ཕྱོགས་མཚམས་བརྒྱད་ལ་ཧོམ་ཁུང་བརྒྱད། སྟེང་གི་ཆོས་སྐྱོང་བཅུག་ས་དེ་ཤར་གྱི་མདུན་དེ་བྱས། འོག་གི་ཆོས་སྐྱོང་བཅུག་ས་དེ་ནུབ་ཀྱི་རྒྱབ་དེ་བྱས་ནས་ཕྱོགས་འབྲུབ་ཁུང་10་བྱས། དེ་ནང་ལ་མར་བཅུག་ནས་ནི། ཡང་ཕུར་བུ་སྤྲུལ། ཆོས་སྐྱོང་། སྟོད་ཁྲོ་བོ་ཡིན་པ་ལ་སྨད་ཕུར་བུ་གཟུགས་ཅན་གྱི་ཕུར་བུ་16་ཆོས་སྐྱོང་ཚོ་མགོ་ལ་བཙུགས། ཨ་ནི་ཡང་ཁྲོ་བོ་གི་ཕྱག་ནང་ལ་ཐོ་བ་ཁྱེར་མེ་བཙའ་ག་ག་ག་ཏ་ག་ཏ་སོགས་པ་མ་འདོན་ནི་ཁྲོ་ཕུར་བུ་བརྡུངས་ནི་མགོ་ལ་མ་ཡི་གུ་ཕུད་ནི་ས་པས་མ་བཏོན་ནི་ས་ཐིག་གང་ལ་མ་ཕོག་ནི་མ་འགྲོ་བཞག་རྒྱུ་རེད། དེ་འདྲ་གི་ཕུར་གདབ་བྱེད་དགོས་རེད། ཕུར་གདབ་བྱེད་ཀྱི་ཡོད་ན་ད་ཚང་ཚང་འདོན་དགོས་ཀྱི་རེད། ད་ང་ཚོ་ལོ་ཡི་བར་ན་འདོན་དུས་ཕུར་གདབ་བྱེད་དུས་ཆོས་སྐྱོང་རང་རང་སོ་སོ་བརྒྱ་བྱིན་དང་པའི་ཚངས་པ་དང་ཉི་མ་དང་ཟླ་བ་དང་དེ་འདྲ་གི་རྣམ་པ་ཅན་དུ་བཅུག་ན་ཚུགས་ཆ་ཆེ་བ་ཡོད་རེད། དེ་མ་བྱས་པ་བྱས་ངོ་བོ་ཆོས་སྐྱོང་ནག་ཕྱོགས་པ་ཡིན་པ་ལ་རྣམ་པ་ལིང་ག་གི་གཟུགས་འདྲ་པོ་བྱས་མ་བཅུག་ནས་མགོ་ཤོག་ལོ་བཅུག་ནས་འགྲིག་གི་རེད། མགོ་ལ་བ་སྤྱི་གཙུག་ནས་ཕུར་བུ་བཏབ་ནས་མ་བཏབ་བཞག་ནས་འགྲིག་གི་རེད། ཨ་ནི་ཏོག་ཚུགས་ཆ་ཆུང་བ་ཡོད་རེད། ལེགས་པར་འདོན་དགོས་བྱུང་ན། གསང་འདུས་ནང་ལས་ད་ག་རེད། གསང་འདུས་འདོན་དུས་ག་ག་ག་ཏ་ཡ་ག་ཏ་ཡ་ཟེར་ཡ་དེ་འདི་བྱེད་ཀྱི་རེད། ཕལ་ཆེར་གསང་འདུས་བདེ་མཆོག་གཉིས་ལ་ཚར་གཅིག་ལ་ཚར་10་འདོན་གྱི་རེད། གཅིག་ལ་ཚར་གསུམ་ལས་འདོན་གྱི་མ་རེད། དོན་དག་གཅིག་པ་རེད། ད་འདོན་སྟངས་འདྲ་པོ་དེ་སོགས་ལ་ཡིན་ན་ག་ག་ག་ཏ་ཡ་ག་ཏ་ཡ་ཟེར་ལམ་སང་ཁ་པར་བྱས་ནས་ངག་འདོན་བྱེད་ཀྱི་འདུག་ཚར་10་འདོན་གྱི་ཡོད་རེད། མཉམ་དུ་བཏོན་ནས་ཚར་གསུམ་འདོན་ནས་བཞག་གི་ཡོད་རེད། བརྒྱུད་པའི་ཞལ་འདོན་གསུང་སྟངས་དེ་རེད། ཚར་གསུམ་འདོན་ནི་ག་རེ་རེད་ཟེར་དུས་ཚར་གསུམ་ཚར་གཅིག་འདོན་དུས། ཤར་དང་ལྷོ་དང་ནུབ་དང་བྱང་བཞི་པོ་དེ་ལ་ཕྱོགས་བཞི་ལ་བཏབ་བཞག་པ་རེད། ཚར་གཅིག་འདོན་དུས་ཨ་ནི་ཤར་ལྷོ་ལྷོ་ནུབ་ནུབ་བྱང་མཚམས་བཞི་ལ་གཡས་སྐོར་བྱས་ཕྱོགས་བཞི་ལ་གཡོན་སྐོར་བྱས་བཏབ་བཞག་པ་རེད། ཚར་གཅིག་པོ་དེ་གི་སྟེང་འོག་གི་ཆོས་སྐྱོང་གཉིས་པོ་ལ་བཏབ་བཞག་གསུམ་གྱི་འགྲིག་ཡ་དེ་དེ་རེད། ཚར་10་འདོན་པ་ཡིན་ན་ཨ་ནི་ཆོས་སྐྱོང་སོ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 ་10་བྱས་ནས་ཕྱོགས་10་ཆར་ལ་བཏབ་དགོས་ཀྱི་ཡོད་ཡིན་པ་རེད། ད་དེ་ཚོ་དེ་སྤྲོས་བཤད་རེད། དེ་རིང་འདི་ནང་ལ་འདོན་པ་ལས་ཡོད་མ་རེད། འདོན་གི་ཡོད་མ་རེད། འདོན་ཐུབ་ཀྱི་ཡོད་མ་རེད། མང་པོ་རེད། འདོན་རྒྱུ་མང་པོ་ཡོད་རེད། ད་ཨ་ལས་གསུང་སྐུ་དེ་གས་འགྲིག་པ་བྱེད་ཡ། དེ་གས་ཆ་ཚང་འཇོག་རོགས། གང་ག་འཇོག་རོགས། གང་ག་འཇོག་རོགས། འཇོག་མང་པོ། ད་འདི་མང་པོ་དེ་འདྲ་ཡོད་རེད་ཟེར་ཏེ། གསུང་སྐུ་དང་འདི་ཕུར་གདབ་ཅི་ལ་བྱས་ན་འདི་འདྲ་ཡོད་རེད་དེ་ལུས་པའི་བདག་བསྐྱེད་འདོན་ནི་འདོན་དགོས་རེད་མ་གཏོགས་དེ་རིང་འདི་ལ་གསུང་སྐུ་འདོན་ཆ་ནང་ལ་འདོན་དེ་ཆོག་རེད་དེ་ཡོད་ཡོད་མ་རེད་ད་ང་ཚོ་འཇོན་གི་མ་རེད། འདོན་པ་མང་རུ་རེད་ཡོད་ཤག་ད་སྲུང་འཁོར་དེ། སྲུང་འཁོར་ཐོག་མར་བསྐྱེད་དུས་ནས་སྔགས་ལ་བརྟེན་སྔགས་འདོན་ནས་ཡར་བསྐྱེད་པ་རེད། ཐོག་མར་ཡི་གེ་འཆི་བ་ཆོས་སྐུ་ལམ་ཁྱེར་སྐབས་དུས་པའི་ཆོས་ཐམས་ཅད་བདེ་སྟོང་སྟོང་ཉིད་དུ་བསྡུ་ནས་པའི་སྟོང་པ་ཉིད་ཀྱི་རྒྱས་བཏབ་ཡོད་པ་ཡིན་ཙང་སྲུང་འཁོར་ཐོག་མར་བསྐྱེད་དུས་ནས་བདེ་སྟོང་གི་རང་བཞིན་ཡིན་པ་དེ། པའི་སྟོང་པའི་བདེ་སྟོང་གི་རང་བཞིན་ཡིན་པ་དེ་བསམ་བློ་གཏོང་དགོས་རེད། རེད་དེ་དེ་བས་ཡག་པོ་བྱུང་ཡོད་རུང་མེད་རུང་གལ་ཆེ་ནན་ཏན་བྱས་ནས་བྱིན་རླབས་སྔགས་དྲུག་འདོན་དུས་བདེ་སྟོང་གི་ངོ་བོ་ལ་གྱུར་པའི་བསམ་བློ་བསྐྱར་མ་གཏོང་ནས་གཟབ་གཟབ་བྱས་པ་རེད། བདེ་སྟོང་གི་རང་བཞིན་ཡིན་པ་དེ་ཚང་མ་ལ་བསམ་བློ་གཏོང་དགོས་རེད། ད་དེ་ནང་ལོགས་ལ་གཞལ་ཡས་ཁང་བསྐྱེད་ཡག་གི་དང་པོ་འབྱུང་བཞི་དཀྱིལ་འཁོར་དང་རི་རབ་བསྐྱེད་སྐོར་དང་། ད་སྲུང་འཁོར་བསྒོམ་པ་ཡན་ཆད་དེ་ཐུན་གྱི་སྦྱོར་བའི་ཆོས་སྦྱོར་བ་འདྲ་པོ་རེད། ཐུན་གྱི་སྔོན་འགྲོ་འདྲ་པོ་དེ་རེད། ད་ཐུན་གྱི་དངོས་གཞི་འདྲ་པོ་དེ་ད་ལྟ་སྲུང་འཁོར་གཞལ་ཡས་ཁང་འབྱུང་བཞི། འབྱུང་བཞི་དཀྱིལ་འཁོར་བསྒོམ་ས་ནས་མར་ཐུན་གྱི་དངོས་གཞི་འགོ་ཚུགས་དགོས་རེད། དངོས་གཞི་དེ་ལ་གཞལ་ཡས་ཁང་ལ་གཞལ་ཡས་ཁང་གང་ལ་གནས་པའི་གདན་བཅས་པ། དང་པོ་གཞལ་ཡས་ཁང་ཡོད་ས་གདན་དེ་བཅས་ནས་གདན་དེ་ལ་མི་གི་རླུང་གི་དཀྱིལ་འཁོར་མེ་ཡི་དཀྱིལ་འཁོར་ཆུ་ཡི་དཀྱིལ་འཁོར་ས་ཡི་དཀྱིལ་འཁོར་རི་རབ། པདྨ་སྣ་ཚོགས་རྡོ་རྗེ་དང་བཅས་པ་ད་གཞལ་ཡས་ཁང་བཞག་ས་གི་གདན་དེ་རེད། དེའི་སྒང་ལ་གཞལ་ཡས་ཁང་ཡོང་དགོས་རེད། དེ་ཡིན་ཙང་དང་པོ། ད་རང་ནཱ་ད་བྱས་བསྡད་ཡོད་རེད། མིག་གིས་ལྟ་ས་ཡོད་མ་རེད། ནཱ་ད་ལ་མིག་མེད་པ། ཡིད་ཀྱིས་ཤར་གི་རེད་ད། རང་ནཱ་ད་པ་ཡིན་ད་གི་ཡོད་ས་སོ་སོའི་སྙིང་ཡོད་ས་ཁ་ཐུག་དེ་ལ་ཡོད་རེད། ད་མི་གི་སྲུང་འཁོར་གྱི་ཐིག་ཐིག་མི་གི་རྡོ་རྗེ་ས་གཞི་གི་དཀྱིལ་ཏག་ཏག་དེ་ལ་ཡི་གེ་ཡཾ་པ་ར་དེ་ཅིག་བྱུང་། ཡཾ་སྔོན་པོ་བྱས། དེ་ཡོངས་སུ་གྱུར་པ་ལས་རླུང་གི་དཀྱིལ་འཁོར་ཧ་ཅང་གི་རྒྱ་ཁྱོན་ཆེན་པོ། ཧ་ལམ་འཛམ་བུ་གླིང་ཡས་མ་ཚད་ཙམ་བྱེད། གླིང་བཞི་པས་མ་ཚད་ཙམ་ད་སྲུང་འཁོར་ཕྱི་ལོགས་ཀྱི་སྲུང་འཁོར་ནང་ཆོས་སྐུ་གྱི་རེ་བ་ཆེན་པོ་གཅིག་གི་ཟླ་གམ། སྒོར་སྒོར་གྱི་རྒྱབ་ལ་ཕར་སྒོར་སྒོར་གྱི་མདུན་ལ་ཕར་འདུག་བཅད་བཞག་པ་གཅིག་གི་ཟླ་གམ་ཞིག་སོང་འདུག་རླུང་གི་དཀྱིལ་འཁོར་ཟླ་གམ། ནང་མཆོད་ཀྱི་རླུང་གི་དཀྱིལ་འཁོར་ཚུར་བསྟན་དགོས་ཡ་རང་གི་མདུན་ལ་བཅད་པ་རེད་བ། བཅད་ཁ་ཚུར་བསྟན་དགོས་རེད་བ། ད་རེས་རླུང་གི་དཀྱིལ་འཁོར་དེ་འོག་ཁ་ཐུག་ཏུ་བཅད་གཞལ་ཡས་ཁང་གི་གདན་ཡིན་ཙང་ཁ་ཕར་བསྟན་དགོས་རེད། རང་ཡང་ཁ་ཕར་ལོག་ཏུ་ཡོད་རེད། རླུང་གི་དཀྱིལ་འཁོར་བཅད་ཟླ་གམ་བཅད། ད། རྒྱལ་མཚན་གྱིས་མཚན་པ། ག་འདི་སོང་། སྲུང་འཁོར་གྱི་དབུས་སུ་ཡཾ་ལས་བྱུང་བའི་རླུང་གི་དཀྱིལ་འཁོར་སྨུག་པོ་བཞི་ཡོད་ཅིང་རྒྱལ་མཚན་གྱིས་མཚན་པ། དེ་ཡིན་གྱི་རེད་བ། ལགས་རེད་ལགས་རེད། འོ་ད་རྒྱལ་མཚན་ཟེར་ཡ་དེ་ཁ་སང་ནས་བཤད་ཚར་ཡིན་པ། བ་དན་ཕར་ཕྱོགས་ཚུར་ཕྱོགས་གསུམ། བ་དན་གྱི་ནི་རྩེ་ལ་སྲོག་ཆགས་གསུམ་གྱི་མཚན་མ་ཡོད་པ། སྲོག་ཆགས་གསུམ་གྱི་མཚན་མ་བྲིས་བཞག་ཡོད་པ་ཅིག་ད་དེ་ཡི་དེ་དུ་རཾ་ལས་བྱུང་བའི་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། ག་རེ་ཟེར། ལགས་རེད། གྲྭ་གསུམ་དུ་རཾ་གྱིས་མཚན་པ། གྲྭ་གསུམ་དུ་རཾ་གྱིས་མཚན་པ། ད་རླུང་དཀྱིལ་གྱི་དེ་ལ་ཡི་གེ་རཾ་དམར་པོ་ཅིག་བྱུང་ནས་དེ་འོད་དུ་ཞུ་བ་ལས་མེ་གི་དཀྱིལ་འཁོར་ཆེན་པོ་གཅིག་གི་པའི་གྲུ་གསུམ་ཡང་ཟུར་བཞི་མདུན་བཅད་ཁ་ཁ་ཐུག་ཏུ་ཡོད་པ། ཟུར་གཉིས་རྒྱབ་ལ་ཕར་བསྟན་བཞག་ཡོད་པ། མེ་ལྕེ་ཆེན་པོ་ཆེན་པོ། ད་ཆེན་པོ་ཞེ་དྲག་བསམ་གཏོང་དགོས་རེད། དེ་ཟུར་གསུམ་ལ་རཾ་ཡི་གེ་རཾ་རེ་རེ་བཅས་རཾ་གྱིས་མཚན་པ། ད་དེའི་ཐོག་ལ་བཾ་ལས་བྱུང་བའི་ཆུ་ཡི་དཀྱིལ་འཁོར་དཀར་པོ། ཆུ་དཀྱིལ་དཀར་པོ་ཟླུམ་པོ་སྒོར་སྒོར་རེད། མེ་སྒང་ལ་ཆུ་བཅས་མེ་ཟུར་གསུམ་དུ་ལྷག་བསྡད་ཀྱི་རེད། ཁོ་རང་སྒོར་སྒོར་ཡིན་ཙང་སྒོར་སྒོར་དེ་གྲུ་གསུམ་སྒང་ལ་བཞག་དགོས་དུས། དེ་སྒང་ལ་ཆུ་དགོས་རེད་བ། བྱས་ཙང་མེ་དཀྱིལ་གྱི་ཟུར་གསུམ་ལྷག་ཡོང་གི་རེད། ཆུ་ཡི་དཀྱིལ་འཁོར་དཀར་པོ་ཟླུམ་པོ་སྒོར་སྒོར་བའི་ཆུ་འཁྲུགས་བསྡད་པ་བའི་ཆུ་རྦ་ཀློང་དྲག་ཏུ་འཁྲུགས་བསྡད་པ་ཅིག་གིས་དེ་ལ་བུམ་པ་ཆུ་ཡིས་གང་བས་མཚན་པ། བུམ་པ་ཆུ་ཡིས་གང་བས་མཚན་པ་དེ་ཆུ་ནང་ལ་མར་བཅུག་བཞག་ཡོད་རེད། ཆུ་དཀྱིལ་དེ་བུམ་པ་གཅིག་རང་རེད། བུམ་པ་ཆེན་པོ་བྱས་ཆུ་ཡིས་གང་བསྡད་པ་ཅིག་བུམ་པའི་ཁ་དེ་ཆུ་སྒང་ལ་ཐོན་ཙམ་ཅིག་དགོས་རེད། ད་དེའི་སྒང་ལ་ཡི་གེ་ལམ་སེར་པོ་ཅིག་ཐོལ་གྱིས་བྱུང་ནས་དེ་ཡོངས་སུ་གྱུར་པ་ལས་ས་ཡི་དཀྱིལ་འཁོར་སེར་པོ་གྲུ་བཞི། རྩིག་པ་བརྒྱབ་བཞག་པའི་ཟུར་པ་ཆགས་ཀྱི་རེད་པ། གྲུ་བཞི་བྱེད་དུས་ཟུར་རེ་རེ་ལ་ཡང་རྡོ་རྗེ་རྩེ་གསུམ་རེ་རེ་བྱས། ད་འབྱུང་བཞི་དཀྱིལ་འཁོར་རེ་སུ་དང་། རླུང་། མེ། ཆུ། ས་ཟེར་བཞི་བྱས། ད་ས་དཀྱིལ་གྱི་དེ་ལྟར་ཡི་གེ་གསུམ་གྱི་ཐོལ་གྱིས་བྱུང་། གསུམ་དེ་ཡོངས་སུ་གྱུར་པ་ལས་རི་ཡི་རྒྱལ་པོ་རི་རབ། ད་རི་རབ་བྱས་དེ་གི་ས་དཀྱིལ་ལས་ཆུང་ངུ་ཙམ་ཞིག་གི་རི་རབ་བྱས། གསུམ་སེར་པོ་དེ་ཡོངས་སུ་གྱུར་པ་ལས་རི་རབ་ལྷུན་པོ་གྲུ་བཞི་པ། རི་རབ་ཅིག་གི་རྒྱུ་ཆ་དེ་ག་ཡིན་ན། རི་རབ་དེ་ཡང་རིམ་པ་བཞིན་དུ་རྩེ་མོ་རྒྱ་ཆེ་བ་ཟེར་ཏེ་རྩེ་མོ་རྒྱ་ཆེ་རྩ་བ་ཆུང་ཆུང་བྱས་ནས་འདྲའི་རང་འདྲ་ཡིན་གྱི་མ་རེད། ཁོ་ལ་བང་རིམ་བསམ་བློ་གཏོང་ན་ཚུར་གཉའ་བཞག་པའི་བཟོ་འདྲ་བྱས་ཡང་ཕར་བྱས་རྩ་རྩེ་གཉིས་པོ་དེ་མཉམ་དགོས་རེད། དེ་མ་གཏོགས་གཞན་རང་ད་པའི་མགོ་འདྲེ་འདྲེ་ཞེ་དྲག་དགོས་མེད་མི་ཤེས། གང་ལྟར་ཡིན་པའི་རི་རབ་གྲུ་བཞི་བྱས། བང་རིམ་བཞི་བྱས་ཏེ་བང་རིམ་དེ་ལ་རི་རབ་གྲུ་བཞི་ཡིན་པ་ལ་སྐས་འཛེག་གི་བཟོ་འདྲ་ཕར་ཅིག་ཕར་འདུག་ཚང་མ་ཕར་བཞག་ཡོད་ངེས། དེ་ལ་བང་རིམ་མཐོ་ལོས་ཡོད་རེད། ད་མཐོ་ལོས་བཤད་མི་དགོས་བྱས། So with that, བར་གྱི་ཐག་ནི་སྟོང་ཕྲག་10། སྟོང་ཕྲག་དག་ནི་16་དང་། བརྒྱད་དང་བཞི་དང་གཉིས་འཕགས་སོ་ཟེར་ཡ་དེ་རེད། ད་དུང་བཤད་ན་མགོ་འཁྲུག་རུ་རེད་ཡ། ད་རི་རབ་དེ་ཡི་རྩེ་དེ་ལ་ལྕོག་བརྒྱད་ཀྱིས་ཉེ་བར་མཛེས་པ། ལྕོག་བརྒྱད་ཀྱིས་མཛེས་པ་ཟེར་དཔེ་ཆ་ནང་ལ། རི་རབ་ལྷུན་པོ་གྲུ་བཞི་པ། རིན་པོ་ཆེ་སྣ་བཞི་རང་བཞིན་ཅན་ཟེར། རི་རབ་ཀྱི་རྒྱུ་ཆ་དེ་རིན་པོ་ཆེ་སྣ་ཁ་བཞི་གི་རང་བཞིན་རེད། ཤར་ཤེལ་རེད། ལྷོ་མཻ་ཌཱུརྱ་རེད། ནུབ་པདྨ་རཱ་ག་རེད། བྱང་གསེར་རེད། ད་རླུང་གི་དཀྱིལ་འཁོར་དེ་ཆེན་པོ་སོ་སོའི་དེ། ད་གི་སྲུང་འཁོར་རྡོ་རྗེ་ར་བ་ག་ཚོད་དགོངས་བཞག་ཡོད་ན་རླུང་འཁོར་གྱི་མཐའ་གཉིས་པོ་དེ་དེ་ཧ་ལམ་སྲུང་འཁོར་རྡོ་རྗེ་ར་བ་ལ་ཐུག་ཚོད་དེ་ཆེན་པོ་བྱས། ད་ཆུང་རུ་འགྲོ་གི་ར་བ་དེ་གང་མེ་ལྕེ། མེ་ལྕེ་དེ་ཟུར་གསུམ་བྱས་རླུང་བཞི་ལྷག་དགོས་ཙང་ཆུང་རུ་ཆུང་རུ་ཆུང་འགྲོ་གི་རེད། ཨ་ནི་རི་རབ་དེ་ཆུང་ཤོས་ཆགས་ཀྱི་རེད་གཞན་ག། ས་དཀྱིལ་ལས་ཆུང་བ་ཡིན་ཙང་ཨ་ནི་རི་རབ་དེ་ཡར་མར་མཐོ་པོ་བྱས། རི་རབ་ཀྱི་རྩེ་ལ་ཕྱོགས་མཚམས་བརྒྱད་ལ་ལྕོག་བརྒྱད་ཀྱིས་མཛེས་པ། ལྕོག་ལྕོག་ཟེར་ཡ་དེ་ལ། ང་ཚོ་དཔལ་ལ་ལྕོག་བསམ་ཡས་ལྕོག་སྤྲོ་བདེ་ཁང་ས། ག་རེ་ཟ། སྤྲོ་ཁང་བདེ་ཆེན་ལྕོག་ཟེར་ཡོང་བ། ལྷ་ས་ལ་རྒྱལ་ཆེན་བཞུགས་གདན་གྱི་མགོན་ཁང་ཡོད་ས་དེ་ལ་སྤྲོ་བདེ་ཁང་ས་ཟེར། དེ་ལ་ལྕོག་ཟེར་ལྕོག་བསམ་ཡས་ལ་ཙི་མ་ར་གི་དེ་ཡོད་ས་དེ་ལ་ལྕོག་ཟེར་ཡོང་བ། ལྷ་སའི་གཙུག་ལག་ཁང་གི་ཐུགས་ཀ་ལ་ཁང་པ་ཙོག་ཙོག་ཡོད་དེ་ལ་དཔལ་ལ་ལྕོག་ལྕོག་ཟེར་ཡ་དེ་ཡིན་རྒྱུ། གཏོར་མ་ལ་ལྕོག་ཟེར་ཡ་གཏོར་ལྕོག་ཟེར་གི་རེད། ད་ཙོག་ཙོག་རེ་གཅིག་གི་མིང་ཡིན་པ་རེད་ད། ལྕོག་བརྒྱད་ཀྱིས་མཛེས་པ་བྱས་ལུགས་དེ་ལྕོག་བརྒྱད་དེ་ཨ་བུ་རྒྱག་བཞག་པའི་ཁང་པ་མ་རེད། རི་རབ་ཀྱི་རྩེ་མོ་ལྕོག་བརྒྱད་དེ་རི་རང་རེད། རི་རྩེ་རེད། རི་ཡར་ཙོག་ཙོག་ཅིག་གི་མ། སུའི་འགྲོ་བ་དུ་མ་ཡོད་དེ་ངས། ཡར་རྣོ་པོ་ཡོད་དེ་མཁན་ཅིག་གི། བརྒྱད་རེད། ཕྱོགས་མཚམས་བརྒྱད་བཞི་ལ་ཟུར་བཞི་དང་ངོས་བཞི་ལ་བརྒྱད་བྱས་ནས། རི་རབ་ཀྱི་རྩེ་མོ་དེ་རི་རབ་རྩེ་བརྒྱད་པ་ཟེར་ཡ་དེ་རེད། རི་རབ་ཀྱི་རྩེ་མོ་ཕྱོགས་མཚམས་རི་རྩེ་ལྟ་བུ་འབུར་བ་བརྒྱད་ཟེར། རི་རྩེ་འདྲ་བོ་ཡང་འབུར་འབུར་ཅིག་བརྒྱད་ཡོད་ཟེར་ཕྱོགས་ལ་བསམ་དགོས་ཡིན་པ་རེད། ད་རི་རབ་ཀྱི་རྩེ་ལ་ལྷ་གནས་33་ཆ་བསམ་བློ་གཏོང་དགོས་མ་རེད། རི་རབ་སྒོམ་དགོས་ཡ་དེ་སྔས་མ་འཁོར་ལོ་སྡོམ་པ་གིས་དབང་ཕྱུག་བཏུལ་བའི་སྐབས་དུས་གཞལ་ཡས་ཁང་རི་རབ་ཀྱི་རྩེ་མོ་ལ་བས་བྱོན་ནས་བཏུལ་བ་ཡིན་ཙང་། ད་ལྟ་ཡང་བཞུགས་ཡོད་ཡིན་ཙང་། སྔོན་བྱུང་གི་ལོ་རྒྱུས་དང་བསྟུན་ནས་རི་རབ་ཀྱི་གཟུགས་ལ་གཞལ་ཡས་ཁང་སྒོམ་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་རེད། རྩེ་མོ་བརྒྱད་དེ་ལ་རི་སུལ་བརྒྱད། རི་རྩེ་འབུར་བ་ལྟ་བུ་བརྒྱད། རི་སུལ་བརྒྱད། རི་སུལ་རི་སུལ་འདྲ་པོ་ཅིག་བརྒྱད་ཡོད། བརྒྱད་ཡོད་པ་ཡིན་གསུངས། ལྕོག་བརྒྱད་ཀྱིས་ཉེ་བར་མཛེས་པ་ཟེར་དེ་བས་ཕར་བཟོ་ལྟ་ཡག་པོ་ཡོད་ཡིན་འདྲ། ད་འོག་གི་འབྱུང་བཞི་དཀྱིལ་འཁོར་རི་རབ་དང་བཅས་པ་ལྔ་ཆ་ལོག་པའི་འཁོར་ལོ་སྡོམ་པའི་ཧེ་རུ་ཀའི་ཐུགས་རྒྱུད་ཀྱི་བདེ་སྟོང་གི་ཡེ་ཤེས་ཀྱི་ངོ་བོ་ཡིན་པ་དེ་བསམ་གཏོང་དགོས་རེད། དཀྱིལ་འཁོར་ལ་ཚད་མེད་གསུངས་ཡོད་རེད། ཚད་མེད་པར་གསུངས་ཡོད་རེད། ཚད་བརྒྱབ་བཞག་ཡོད་རེད་ཡང་། དཀྱིལ་འཁོར་ཚད་མེད་ཟེར། སྤྱིར་བཏང་དཀྱིལ་འཁོར་ལ་ཚད་མེད། ཆུང་ཆུང་ཡུངས་འབྲུ་ཙམ་གྱིས་ཆོག་གི་རེད། ཆེ་བ་བས་སྟོང་གསུམ་ཙམ་གྱིས་ཆོག་གི་རེད་ཟེར། ཚད་གཅིག་ཏུ་ངེས་པ་མེད་གསུང་གི་ཡོད་རེད། ཡང་དཀྱིལ་འཁོར་ལ་ཆ་ཆུང་དང་སྒོ་ཚད་འདི་ག་ཚོད་འདི་ག་ཚོད་ཡོད་རེད་ཟེར་ཚད་བརྒྱབ་བསྡད་ཡ་དེ་དཀྱིལ་འཁོར་གཅིག་གི་དབང་དུ་བྱས་ན་ཁོ་རང་ལ་དཔག་པའི་ཚད་ཅིག་ཡོད་རེད། ད་ཐིག་བཏབ་ཡ་དང་དཀྱིལ་འཁོར་དངོས་གཞི་སློང་ཡ་གཉིས་པོ་དེ་ཡང་དོན་དག་དེ་ཁ་ཁ་ཡིན་པ་སོགས་ཁ་ཁ་ཤེས་དགོས་རེད། ཐིག་རྒྱག་དུས་རྡོ་ར་ཆ་ཆུང་གཉིས་བྱས། རྡོ་ར་ནང་ལོགས་ལ་པདྨའི་ར་བ་གཏུགས་ཏེ་ཡོད་རེད། གལ་ཡོད་མ་རེད། དཀྱིལ་འཁོར་སྒོམ་ཡོང་དུས་རྡོ་རྗེ་ར་བ་དེ་ས་ཕྱི་ལོགས་ལ་རེད། དེ་ནང་ལ་འབྱུང་བཞི་དཀྱིལ་འཁོར་རི་རབ་དང་བཅས་པ་བཞག་རི་རབ་རྩེ་གི་ལྕོག་བརྒྱད་ཀྱི་ནང་ལོགས་ལ་གཞི་ནས་པདྨའི་གདན་དེ་ཡོད་རེད། དེ་དང་དེ་བར་དུ་སྟོང་པ་ཞེ་དྲག་ཡོད་རེད། འཇིགས་བྱེད་ལ་བྱེད་ཀྱི་ན་རྡོ་རྗེ་ར་བ་ས་ཕྱི་ལོགས་ལ་བྱས། དེ་ནང་ལོགས་ལ་ཐུན་མོང་བའི་མ་ཡིན་པའི་གནམ་ལྕགས་ཀྱི་སྲུང་འཁོར། དེའི་འཁོར་ལོའི་ནང་ལོགས་ལ་ཆོས་འབྱུང་གྲུ་གསུམ། དེ་གཅིག་དང་གཞི་ནས་ཨ་ནི་གཞལ་ཡས་ཁང་གི་སྟེང་གི་པདྨ་དེ་ཡོད་རེད། བྱས་ཙང་ཐིག་བཏབ་མཁན་གྱི་ཚད་དང་དཀྱིལ་འཁོར་སློང་ཆ་གཉིས་པོ་དེ་ཅིག་འདྲ་གི་ཡོད་མ་རེད། མ་གཞི་ཐིག་ཤེས་དགོས། ཐིག་མ་ཤེས་ན་དཀྱིལ་འཁོར་ཤེས་གི་མ་རེད། ད་དཀྱིལ་འཁོར་དེ་ཡར་སློང་ཡོང་ནས་རི་རབ་ཀྱི་རྩེ་སླེབས་དུས་གོ་རོ་གོ་རོ་ད་ཡ་ཙེ་ཡ་ལེ་ཚར་རེ་གཏོང་། ད་རི་རབ་ཀྱི་རྩེ་གི་དཀྱིལ་ཏག་ཏག་དེ་ལ་སྤང་ལ་སྣ་ཚོགས་པདྨ། ད་དཀྱིལ་འཁོར་རྒྱ་ཆེ་ཆུང་ག་ཚད་བྱེད་ཀྱི་ཡིན་པའི་སྒོ་ཚད་20་གི་ཚད་ཡོད་པ་ཅིག་སྣ་ཚོགས་པདྨ་དེ་ལ་ལྟེ་བ་ལ་སྒོ་ཚད་20་རེད། སྒོ་ཚད་ཟེར་དུས་འདོམ་པ་གང་རེ་གང་རེ་རེད། ལྷ་ཁོ་རང་གི་ལྷ་ཆེན་པོ་སྒོམ་གྱི་ཡིན་ན་སྒོ་ཚད་ཆེན་པོ་ཡོང་གི་རེད། ལྷ་ཆུང་ཆུང་བྱེད་ཀྱི་ཡིན་ན་སྒོ་ཚད་ཆུང་ཆུང་ཡོང་གི་རེད། ཆ་ཆུང་དང་ཁྲུ་གང་གཅིག་པ་རེད། སྒོ་ཚད་གཅིག་ལ་ཆ་ཆུང་བཞི་ཡོད་རེད། ད་སྣ་ཚོགས་པདྨའི་ལྟེ་བ་སྒོར་སྒོར་དེ་ལ་སྒོ་ཚད་20་ཐམ་པ་རེད། ཁ་ཐུག་འཇལ་ན་20་ཐམ་པ་རེད། དེའི་མཐའ་ལ་པད་འདབ་དེ་བརྩི་ཡོད་མ་རེད། པདྨའི་འདབ་མ་དེ་མཐའ་ལ་ཕར་ལྷག་བསྡད་ཡོད་རེད། Of the lotus. སྣ་ཚོགས་པདྨའི་འདབ་མ་64་རེད། It has འདབ་མ་64་པོ་དེ། སྣ་ཚོགས་པདྨ་ཕྱོགས་བཞི་འདབ་མ་དམར་པོ། མེ་ལོང་གཉིས་སེར་པོ། བདེན་བྲལ་ལྗང་གུ། དབང་ལྡན་ནག་པོ། འདབ་མ་བརྒྱད་བརྒྱད་བརྒྱད་ཁ་དོག་གཅིག་པ་རེད། ད་གཞལ་ཡས་ཁང་ཁ་སང་བཤད་པ་ཡིན་ད། བཞག་ཆོག་མེད་འགྲོ། དེ་ཡིན་སོ། རྡོ་རྗེ་རྩིག་པ་སྔོན་པོ་གྲུ་བཞི་གཅིག་ཡོད་རེད། དུ་བ་དེ་བ་ངས་ནི་མི་ཤེས། རྡོ་རྗེ་རྩིག་པ་སྔོན་པོ་དེ་ཨ་ཡོད་མི་ཡོད་མི་ཤེས། ད་སྣ་ཚོགས་པདྨའི་ལྟེ་བ་ལ་ཡང་གཞལ་ཡས་ཁང་གི་གདན། རྡོ་རྗེ་རྩིག་པ་སྔོན་པོ། རྡོ་རྗེའི་ལྟེ་བ་དེ་སྔོན་པོ་གྲུ་བཞི། དེ་རྩིག་པ་རེད། གྲུ་བཞི་དེ་མི་འདུག་ར་གོ་རྡོ་རྗེ་ར་དེ་རྒྱག་ལུགས་ཡོད་འགྲོ། གཞལ་ཡས་ཁང་འདི། ར་བཞི་དེ་འདུག་གཞན་དེ་མི་འདུག་གཞན་ཕན་ཐོགས་ལེ་མི་འདུག་ས་ལི་དགོས་ས་མ་རེད། ཡོད་ཤོག་ཁ་སང་སྒམ་ཆུང་འདྲ་ཅིག་བཞག་པ་ཡ་འདི་རེད། ད་རྡོ་རྗེ་རྩིག་པ་སྔོན་པོ་དེ་གྲུ་བཞི་ཏག་ཏག་བྱས། རྡོ་རྗེ་གི་ལྟེ་བ་དེ་རེད། རྡོ་རྗེ། རྡོ་རྗེ་འདི་ལ་པདྨ་དང་ལྟེ་བ་རེ་རེ་བྱས་པདྨ་ཡོད་དང་དེ་ཡོད་མ་རེད་ད། ལྟེ་བ་དེ་པའི་ཁོ་ར་གྲུ་བཞི་འདི་ག་རེད། ད་ར་དེ་ཚོ་ཕྱོགས་ཕྱོགས་ལ་བ་དེ་འདྲའི་དོན་དུ་ཡོད་རེད། འདི། རྩིག་པ་དེ་འདི་ནས་རེད། And you have to build. ར་གཅིག་ར་དང་གཡས་གཡོན་གྱི་ར་འདི་དོན་དུ་འོང་སྟེ། You have to build the Vajra wall in blue color first. རྡོ་རྗེ་རྩིག་པ་སྔོན་པོ་དེ་ལ་ཡ་སྒོ་ཚད་ལྔ་ཡོད་རེད། ཕུ་ལོད། ཕར་ཚུར་ཞེང་ཁ་ཆེ་ཆུང་བྱེད་ཀྱིན་ཕྱོགས་ག་ནས་ཚད་ནས་འདོམ་པ་12་12་ཡོད་རེད། འབུམ་པ་ལྔ་ཡོད་ས་ནས་ཡར་འབུམ་པ་གསུམ་དང་ཕྱེད་ཀ། སྨད་གཉིས་དང་ཕྱེད་ཀ། མར་གཉིས་དང་ཕྱེད་ཀ་གི་ས་ལ་རྡོ་རྗེ་ར་སྐོར་དཀྱིལ་མ་དེ་ཐོན་བསྡད་ཡོད་རེད། ར་དཀྱིལ་མ་དེ། The central spoke, you know. ད་དེ་གཡས་གཡོན་ལ་ཕར་བརྩིས་པའི་ཆ་ཆུང་བརྒྱད་ཀྱི་མཚམས་ལ་ར་སྒོར་སྒོར་དེ་གི་ཕྱི་མ་དེ་ཐོན་བསྡད་ཡོད་རེད། ཆ་ཆུང་དྲུག་གི་མཚམས་ལ་ནང་མ་དེ་ཐོན་བསྡད་ཡོད། རྡོ་རྗེ་ར་འདི་ལ་ཆ་ཆུང་བཞི་ཡོད་རེད། མར་གཉིས་གཉིས་ཡོད་རེད། གཞན་ཁ་ཁྲུ་ཏོག་ཏོ་ཡོད་རེད། So you find དཀྱིལ་མ་དེ་ལ་ཁྲུ་གསུམ་ཡོད་རེད། དཀྱིལ་དེ། ད་ཁྲུ་གསུམ་ཡོད་མཁན་དཀྱིལ་མ་དེ་ཏོག་ཆེ་གི་རེད་བ། ཁྲུ་གསུམ་མཚམས་ནས་ཕར་བགྲད་བགྲད་བྱས་ནས་དཀྱིལ་དེ་ཁོ་རང་སྐེད་པ་མཚམས་དེ་སླེབས་དུས་ཨ་ནི་འདོམ་པ་གང་ཡོད་རེད། དེ་ནས་ཚུར་ཕར་ཡོང་ནས་རྩེ་དེ་སླེབས་དུས་ཡང་དེ་ཆ་ཆུང་གཅིག་རེད། ད་གཡས་གཡོན་གྱི་ར་དེ་ཆ་ཆུང་གཉིས་གཉིས་ཡོད་རེད། རྩ་བ་དེ་གཞན་ཁ། ཕར་འདུག་སེ་སྒོ་ཚད་བཞི་འགྲོ་དགོས་རེད་དེ། ཚུར་འགུག་ཡོང་ཡིན་ཙང་ཐུང་རུ་ཕྱིན་ནས་ཆ་ཆུང་གཉིས་ཁོ་རིང་ཡང་ཡོད་རེད། ཚུར་འགུག་ Since it is sort of bent, and so therefore ཆ་ཆུང་གཅིག་མ་ཟིན་ཙམ་ཡོད་རེད། གཡས་གཡོན་གྱི་ར་དེ་འདུག་སེ། སྟེང་འོག་གི་ར་གཉིས་འདི་འདྲ་བྱས། དཀྱིལ་མ་གི་ར་དེ་འདུག་སེ་བྱས། ད་རྡོ་རྗེ་ར་ཕྱོགས་རེ། ད་རྡོ་རྗེ་རྩིག་པ་སྔོན་པོ་གྲུ་བཞི་དེ་ལ་འདོམ་པ་ལྔ་ཡོད་ས་ནས། འདོམ་པ་བརྒྱད་དེ་གཞལ་ཡས་ཁང་གི་ཞལ་རེད། ནང་ལོགས་ཀྱི་རྒྱ་དེ་ལ་འདོམ་པ་བརྒྱད་ཡོད་རེད། ད་རྩིག་པ་རྒྱག་དགོས་རེད། རྩིག་པ་རྒྱག་སྟངས་དེ་ཕྱོགས་བཞི་ལ་སྒོ་བཞི་རེ་སྟོན་དགོས་ཡིན། རྩིག་པ་དེ་ཟུར་དེ་ནས་ཚུར་བྱས་ཡང་ཕར་བཀུག། ཡང་ཚུར་འདི་འདྲའི་འགྲོ་ནས་འདྲ་བཞག་དགོས་རེད། རྩིག་པ་རྒྱག་སྟངས་དེ་འདི་ཐེབས་ཆག་ཅིག་གི་ཟུར་དེ་འདི་བྱེད་ཀྱི་ཡིན་ན་ཟུར་དེ་འདུག་བྱས། This is the way to build the wall, the Vajra wall. ཚུར་ཡོང་སྟེ། ད་འདི་གཅིག་ལ་འདོམ་པ་གང་བཞག། And then you should leave one. This is the way to build the wall, the Vajra wall. ཚུར་ཡོང་སྟེ། ད་འདི་གཅིག་ལ་འདོམ་པ་གང་བཞག། ཨ་ནི་དེ་ནས་སོ་རྩིག་པ་ནང་ལོགས་ཀྱི་འདི་ཚུར་འགྲོ། དེ་ནས་ཡང་ཚུར་འདི་འདྲའི་ཚུར་ཡོང་། ཕར་འགྲོ། ཚུར་སྒོ་ཚད་གཉིས་ཕར་སྒོ་མེད་ཆ་ཆུང་ཁྲུ་དོ་དོ་རེད། འདི་ལ་ཁྲུ་བཞི་རེད། འདི་ལ་ཁྲུ་བཞི་རེད། And this is 4 cubits, the length of the, what do you call, the vestibule, the door passage. ད་ལྟ་འདི་ཐག་གི་རྩིག་པ་དེ་ལ་ས་བཅད་བཞག་པ་རེད། ཟུར་གདུང་དེ་ཆ་ཁྲུ་དོ་རེད་དེ་ཁྲུ་གང་མ་གཏོགས་ཡོད་མ་རེད། ནང་ལོགས་ལྟ་གི་ཡིན་ན་ཁྲུ་གང་རེད། ཕྱི་ལོགས་ལྟ་གི་ཡིན་ན་འདི་ཙམ་ལྟ་གི་ཡིན་ན། If you take the measurement inside part, then it has 2 cubits. ཁྲུ་གསུམ་ཡོད་ཀྱི་རེད། ཁོ་རང་གི་ཁྲུ་དོ་བྱས་འདི་རྩིག་ཞེང་གི་ཁྲུ་གང་། And if you measure from outside, then it has 3 cubits, 1 cubit more than from inside. ད་འདི་གདུང་ལ་ཀ་བ་ཟུར་ས་ཤ་བཞག་ནས་ཀ་བ་འདི་རྒྱག་གཏོང་ཀ་བ་འདི་ལ་ཚ་ཤ་མི་འདུག་ཡུག་ཤུ། ཀ་བ་འདི་མི་འདུག་བ། རྒྱག་བཞག་དུས་ནི་ There's, ལུང་ཡོང་གི། No, there's a pillar coming just inside this wall. གཅིག་པ་རེད། ད་སྒོ་གདུང་རེད་བ། ཧ་གོ་མ་རེད། ཀ་བ་འདི་འདུག་བ། ཀ་བ་གྲུ་བཞི་གཅིག་ལ་ས་འབྲས་བརྒྱབ་ནས་ཡོད། ཀ་བ་གྲུ་བཞི་གཅིག་ཟུར་ལོག་གྲ་བཏང་དུས་ཀ་བ་གཉིས་རེད་འོང་གི་རེད། ཀ་བ་གཉིས་རེད་ཡ། དེ་དཔེར་ན་ཤར་གི་ཡིན་ན་རྩིག་པ་འདི་ཀ་རྩིག་པ་གང་ག་ལ་ཕྱི་ལོགས་ནས་དཀར་པོ་ནང་ལོགས་སྔོན་པོ་ཤ་སྟག་རེད། The wall is from outside white and from inside is blue. ཤར་གྱི་ཀ་བ་དེ་དཀར་པོ་རེད་འདུག་ཟེར། And the eastern pillar is white. འདྲའི་བཙུགས་བཞག་རེད། ཀ་བ་ཐུང་ཐུང་རེད། So short pillars. ཀ་བ་ཁྲུ་11་མ་གཏོགས་ཡོད་མ་རེད། རྩིག་པ་ཁྲུ་13་ཡོད་རེད། ཁྲུ་11། ཕི་ལར། ཀ་བ་ཁྲུ་11་རེད་བ། 11། No, so the height of the pillar is 11 cubits. འདི་ནས་ལྟ་གི་ཡིན་ན། རྩིག་པ་ཁྲུ་གང་དང་ཀ་བ་ཁྲུ་གང་མཐོང་ཁྲུ་དོ་ཏག་ཏག་ཡོད་རེད། If you look from that side, then you see the wall and the pillar. མདུན་ལ་ཚུར་ལྟ་གི་ཡིན་ན་རྩིག་པ་རིག་གི་ཡོད་མ་རེད། ཀ་བ་དེ་མ་གཏོགས། If you look from the front side, then you see only the pillar. You don't see the wall. ལས་གཡས་གཡོན་ནས་ཚུར་ལྟ་གི་ཡིན་ན་རྩིག་པ་མ་གཏོགས་ཀ་བ་མཐོང་གི་ཡོད། And if one is to look from the side, one only sees the wall and not the pillar. ད་ཀ་བ་དེ་ཡོད་པ་ནང་བཞིན་བྱེད་མཁན་འདི་སྒང་ལ་ཡང་གདུང་མ། གདུང་མ་ཡང་ས་བརྒྱབ་བཞག་པ་ཅིག་མི་འདྲ་དང་ཕྱི་ལོགས་ལ་ཁྲུ་10། ནང་ལོགས་ལ་ཁྲུ་8་ཡོད་མཁན་ཅིག་གི་གདུང་མ་ཅིག་བཏང་བཞག་པ་རེད། ད་ཐོག་བཀབ་ཡོང་དུས་འདིའི་འོག་དེ་ཕྱི་ལོགས་བཀབ་པའི་བར་ར་འགྲིག། And that is then so covered with covering. འདི་ནས་ད་འདི་ལ་རྩིག་པ་འདུག་སེ་མར་འགྲོ་ནུབ་པ་གང་ཡོད་རེད། སྒོ་ཁྱུད་ཟེར་གི་རེད། རྩིག་པ་འདི། That is the door passage or the vestibule. The vestibule. འདི་གཡས་གཡོན་ཕར་ལོགས་ཕན་ཚུན་གཉིས་པོ་དེ་ལ་སྒོ་ལོགས་ཟེར་གི་རེད། And that is the side of the door. དེ་ནས་མར་འགྲོ་བསྡད་མཁན་དེ་ལ་སྒོ་འགྲམ་ཟེར་གི་རེད། And then that is the door projection. སྒོ་ཕྱི་ལོགས་དེ་གོ་འཇོ་བ་འགྲོ་བ་དེ་ལ་ཕར་འགྲོ་ན་ཁྲུ་བརྒྱད་འདོམ་པ་དོ་ཡོད་རེད་ད། And from here to the other side is 8 cubits. ཕར་ཚུར་ཞེང་ཁ་ཆེ་ཆུང་ཁྲུ་དོ་ཡོད་རེད། And the width is འདོམ་པ་དོ་རེད་པ། ཁྲུ་དོ། 2 cubits. 2 cubits. ཆ་ཆུང་གཉིས། ད་ལྟ་སྒོ་ཁང་ཐོག་བཀབ་ཡོང་དུས། འདི་རྩིག་པ་མི་ནས་ཀ་བ་སེར་ཁ་ཅན་སྒང་ལ་ཡ། གདུང་མ་སེར་ཁ་ཅན་བཙུགས་ནས་གདུང་མ་གྲུ་གསུམ་ཕྱི་ལོགས་ཁྲུ་10། ནང་ལོགས་ཁྲུ་8་ཡོད་མཁན་དེ་གཏོང་བའི་སྐབས་དུས། ད་འདི་སྒང་ལ་རྩིག་པ་བྱས། རྩིག་པ་ཆ་ཆུང་གཅིག་ཕ་གུ་ཆ་ཆུང་གཅིག་སེ་བྱས་དུས་11་སྒང་12། 13་བྱས། དེ་སྒང་གསེར་གྱི་སྐེ་རགས་བཞི་དེ་དང་། 14། 15་བྱས། No, ད་ཐེངས་ཡག་པོ་ གསེར་གྱི་སྐེ་རགས་ལ་འདི་རུ་འོ་རེད། གསེར་གྱི་སྐེ་རགས་རྟགས་མ་དེ་ལས་ཉུང་ངུ་རེད། ཕ་གུ། གསེར་གྱི་སྐེ་རགས་ཐོག་གི་བལ་ཕུག་དང་ལྕང་དང་བལ་ཕུག་ཚུར་བསྡོམས་ཡོང་དུས་ཆ་ཆུང་གཅིག་ལོངས་ཡོང་གི་ཡོད་རེད། འོ་དེ་གཏོང་ཡོང་དུས་ནི་ཐོག་འདྲ་མཉམ་ཡོང་གི་ཡོད་རེད། ད་ནང་ལོགས་མར་འགྲོ་ས་སྒོ་དེ་སྒོ་འདིར་བཙུགས་དགོས་རེད། སྒོ། And that is the gate. Here's the gate, the door. སྒོ་འདི་ལ་འདི་ནས་འདི་བར་རུ་ལ་འདི་ཡོད་རེད། སྟོང་པ་དེ་ཆ་ཆུང་12་ཡོད་རེད། དེ་ཡོད་དུས་ཙང་ན་སྒོ་དེ་ལ་ཕལ་ཆེར་ད་སྒོ་ཚད་གཉིས་འདྲ་ཅིག་ཧ་ལམ་བཙུགས་དགོས་ཀྱི་ཡོད་ཡིན་པ་རེད། ད་འདི་ངས་ཏན་ཏན་བཤད་རྒྱུ་མི་འདུག་ཡར་བཙུགས་ནས་སྒོ་སྟོང་པ་ཏོག་ཙམ་བཞག་དགོས། སྒོ་ཐོད་དུ་སྟོང་པ་ཡོད་རེད། 8 cubits. སྒོ་གི་རི་གཞི་དེ་ལ་པད་མ་ཆུ་ཚགས་བརྐོས་བརྒྱབ་ནས་གཉིས་གཡས་གཡོན་གཉིས་དང་མལ་གྱི་ཐིམ་པ་བཅས་པད་མ་ཆུ་ཚགས་བརྐོས་བརྒྱབ་ཡ་ཐིང་བཅས། སྒོ་ལེབ་ད་པང་ལེབ་རྒྱག་ཡ་སྒོ་གཉིས་པོ་དེ་ལ་ཆ་ཆུང་གཉིས་གཉིས་ཟེར་བ་རེད། ཆ་ཆུང་གཉིས་བྱས་ནས་འདིའི་རྩིག་པ་ལ་བཏགས་སུ་ཐུབ་ཡོང་གི་རེད། ཆ་ཆུང་གཉིས་ལ་པད་མ་ཆུ་ཚགས་ཀྱི་མར་བཅག་ནས་ཆ་ཆུང་གཉིས་མ་ཟིན་ཙམ་རེ་རེ་གཅིག་གི་སྒོ་ལེབ་གཉིས་ཕྱི་ལོགས་བར་འདུག་བྱེད་དགོས་རེད། ཡར་འཐེན་ནས་ནང་ལོགས་རྒྱག་བཞག་དགོས་རེད། ད་དེ་འདྲའི་ཅིག་མ་གཏོགས་ར་རིང་ཅིག་མ་གཏོགས་ཨ་ལས་བཤད་ཐུབ་ས་མ་རེད། དེ་འདྲའི་ཅིག་བཞག། So His Holiness said he cannot go into very much details. ད་རྩིག་པ་འདུག་ཟེར་འདུག་དང་རྩིག་གདུང་ལ་ཀ་བ་སེར་ཁ་ཅན་ཀ་བ་བརྒྱད་ཡོད་རེད། ཤར་ལ་དཀར་པོ་གཉིས། ལྷོ་ལ་སེར་པོ་གཉིས། ནུབ་ལ་དམར་པོ་གཉིས། བྱང་ལ་ལྗང་གུ་གཉིས། ད་དར་ཁྲིད་ནང་ལ་དཀར་པོ་ཟླུམ་པོ་ཅིག་གསུངས་ཡོད་རེད། དེ་དགོས་ཀྱི་ཨ་ཡོད་བསམ་གི། དཀར་པོ་ཟླུམ་པོ་འདི་ལ་དགོས་ཀྱི་ཡོད་ཀྱི་མ་རེད། ད་ག་རེ་བྱས་ན་སྒོ་གཡས་གཡོན་གྱི་ཕར་ཙམ་གཅིག་ནས་གདུང་མ་གཉིས་གཏོང་། སེ་གོལ་གོང་མ་ལ་ཧ་ཤུ་གཏོད། དཀྱིལ་དེ་ཀ་བ་བཞི་བཙུགས། ཀ་བ་བརྒྱད་བཙུགས། གཉིས་བཙུགས་གཉིས་བཙུགས་འདུག་ཟེར། ཀ་བ་བརྒྱད་པོ་དེ་བཙུགས་ས་དེ་སྒོ་དེ་གདུང་མ་དེ་ཁེབས་པ་བྱས། གདུང་མ་འདུག་སེ་གཏོང་ཡ་བྱས་པ་རེད། གདུང་མ་དེ་ཀ་བ་སྒང་ལ་ཁེབས་པ་བྱས། དེ་ནས་དཀྱིལ་ལ་ཀ་བ་བརྒྱད་ཡོད་རེད། གདུང་མ་བཞི་རེད། གདུང་མ་བཞི་པོ་ཚ་ཕི་གི་རྩིག་པ་སྒང་འདིའི་རྩིག་པ་སྒང་གཏུགས་ཡོད་རེད། གཞལ་ཡས་ཁང་གི་ནང་ལོགས་དེ་ལ་ཡ་སྒོ་ཐེམ་པའི་ནང་ལོགས་ནས་ཁྲུ་གང་ཙམ་ཅིག་ཡར་ཡོང་ནས། ཕྱི་ཡི་མུ་ཁྱུད་སྒོར་སྒོར་ཅིག་རེད། སྣ་ཚོགས་པད་མ་རེད། པད་མ་ཆེན་པོ་ཡོད་རེད། འོ་རེད། འདི་ལ་པད་མ་ཆེན་པོ་ཡོང་གི་མ་རེད། ལྷ་ལྔ་ཡིན་ན་པད་མ་ཆེན་པོ་ཡོད་རེད། གཙོ་བོ་དང་འཁོར་བཞི་བཞུགས་ས་རེད། ད་རིང་འདི་ལ་པད་མ་འདི་གཞལ་ཡས་ཁང་གི་ཕྱེད་ཀ་ཡིན་གྱི་རེད། ཆུང་ཆུང་ཙམ་ཡིན་གྱི་རེད། པད་མ་བྱས། པད་མ་གི་དཀྱིལ་དེ་ཉི་མའི་དཀྱིལ་འཁོར་བྱས། དེའི་སྒང་ལ་གཙོ་བོ་བཞུགས་ས་བྱས། ལྷ་གཅིག་ལས་ཡོད་མ་རེད། ད་འདི་ཡོད་རེད་དང་། རྩིག་པ་ཕྱི་ལོགས་ཀྱི་རྩིག་པ་དེ་ལ་ཆ་ཆུང་13་ཡོད་ཕུ་ལོད། དེའི་སྒང་ལ་ཕ་གུ་ཆ་ཆུང་གཅིག་རེད། ཕྱི་ལོགས་པ་ཆ་ཆུང་ཕྱེད་ཀ་ཕར་ཞེང་ཁ་ཆེ་བ་ཡོད་རེད། ཁོང་པའི་ཐོག་ཁ་ལྕགས་རི་གི་བཟོ་འདྲ་བོ་ཁ་ཁྱེར་གི་བཟོ་འདྲ་བོ་ཅིག་རེད། ཕ་གུའི་ཐོག་ལ། ཕ་གུ་དེ་གདུང་དེ་དམར་པོ་བྱས། དེ་འདི་ལ་ཁྲ་མང་པོ་བརྒྱབ་ཡོད་རེད། གྲུ་བཞི་དང་གྲུ་གསུམ་འདྲ་པོ་དང་རིན་པོ་ཆེ་གི་དཔེ་སྣ་ཚོགས་པད་པའི་གི་ཚོས་དེ་རེད། ད་ཕ་གུའི་ཐོག་ལ་ཕ་ཞིང་ཁ་ཆེ་ཆུང་རྩིས་པ་ཆ། འདི་རེད། ཆ་ཆུང་གཅིག་ལ་ཕ་གུ་ཆ་ཆུང་ཕྱེད་དང་གཉིས་ཕར་ཕྱིར་འགྲོ་ཚུལ། དེའི་སྒང་ལ་ཡ་གསེར་གྱི་སྐེ་རགས། བའི་དཀར་ཆུང་ཆུང་འདི་རེད་ལྟ་བ་ཞིག་བཙུགས། དེའི་སྒང་ལ་གཞུ་ཐུང་ཐུང་གཅིག་བཞག་གཞུ་དེའི་མཐའ་གཉིས་ལ་ཡང་དཀར་གཉིས་བཞག་འདིའི་གཅིག་བཞག་འདིའི་གཅིག་བཞག་འདི་འུ་བཞག་ནས་རྩིག་པ་སྒང་རིང་སྒང་ལ་བཞག་ད་དེ་སྒང་ལ་གསེར་གྱི་སྐེ་རགས་པའི་རིན་པོ་ཆེ་གསེར་གྱི་པའི་ཤོག་གུ་ནང་བཞིན་སྲབ་པོ། སྦྲང་ཤོག་འདུག་ཡུག་དེ་བ་སྟེང་། གཞུ་དྲིལ་བུ་གང་ག་ལ་ཐོ་གང་མ་གཏོགས་ཡོད་མ་རེད། དེ་སྟོང་པ་ཁྲ་སིང་སིང་བསྡད་གི་རེད། ཡང་དེ་སྒང་ལ་གཞུ་ཆུང་ཆུང་གཅིག་བཙུགས། མེ་དཀར་ཆུང་ཆུང་བཙུགས། གཞུ་གཅིག་བཅས་དཀར་གཉིས་བཙུགས། འོ་དེ་འདྲའི་བཅས་བཙུགས་ནས། ཡང་གསེར་གྱི་སྐེ་རགས་གཅིག་དེ་གསེར་སྐེ་རགས་བཞི་བརྩིགས། ཆ་ཆུང་གཉིས་སླེབས་འོང་རེད། ཆ་ཆུང་16་རེ་ཡོང་བ་རེད། 14། གསེར་གྱི་སྐེ་རགས་ཆ་ཆུང་གཉིས་བྱེད་དུས་ཡང་16་ལོངས་ཡོང་བ་རེད། ལོངས་ཡོང་ད་ནང་ལོགས་ཞལ་ལས་སྒང་ནས་ཡ་གི་ཐོག་གི་བར་དེ་ཆ་ཆུང་16་ཏག་ཏག་དེ་རེད། ཀ་བ་ཆ་ཆུང་13་བཙུགས་དགོས་རེད། རིང་ཐུང་། ཀ་བ་བརྒྱད་དེ། Eight pillars in དེ་སྐད་དུ་ཏོག་ཙེ་ཕར་བར་ནས་གྲུ་བཞི་གཅིག་ཡོད་དེ་ལ་བྲེ་ཟེར་གི་རེད། བྲེ་དང་བྲེ་སྟན་བརྡུངས་པའི་བྲེ་སྟན་ཟེར་པད་མ་གཅིག་ཡོད་དེ་འོག་ལ་ཡ། བྲེ་སྟན་དང་བྲེ་བརྡུངས་པའི་ཆ་ཆུང་གཅིག་དེའི་སྒང་ལ་གཞུ་དེ་ལ་ཆ་ཆུང་གཅིག་དེའི་སྒང་ལ་གདུང་མ་ཆ་ཆུང་གཅིག་བྱེད་དུས་ཏག་ཏག་ཆ་ཆུང་16་རེ་ཡོང་བ་རེད། To the top. གདུང་མ་སྣེ་པོ་དེ་གསེར་གྱི་སྐེ་རགས་སྒང་ལ་འགྲོ་གི་མ་རེད། ཡར་འབུད་འགྲོ་གི་རེད། གསེར་གྱི་སྐེ་རགས་བར་དགོས་རེད། གོང་མ་གཉིས་པོ་དེ་མ་ཧ་ཐུར་གདུང་མ་དེ་ནས་བཅུག་ནས་གསེར་གྱི་སྐེ་རགས་གོང་མ་དང་གདུང་མ་གཉིས་ཁོད་སྙོམས་དགོས་རེད། ད་དེ་སྒང་ལ་གདུང་མའི་སྒང་ལ་ལྕམ་གཏོང་དགོས་རེད། ཟུར་ལྕམ་དང་ལྕམ་28་གཏོང་དགོས་རེད། དེ་ནས་དེ་སྒང་ལ་དྲིལ་མ་དང་ཐོག་འདམ་རྒྱག་དགོས་རེད། ཨ་ནི། ལྕམ་གྱི་སྣེ་མོ་དེ་མ་གྲྭ་བ་གྲྭ་ཆས་ལྟར་འཛིན་པ་གི་ཁ་བཟོ་དགོས་རེད། དེའི་སྒང་ལ་ལྕམ་རྫུས་མ་གཅིག་གཏོང་དགོས་རེད། བལ་པོ། བལ་པོ་གི་ཁ་དེ་མ་ཤར་བུ་བཏགས་དགོས་རེད། ཕྱི་ལོགས་ཁྲ་སིང་སིང་ཡག་པོ་ཞེ་དྲག་ཡོད་རེད། ད་ཨ་ལི་དེ་ག་ཟེར་འདི་ག And then རྒྱུ་མ་དེ་བ་སྐད་ཆ་དྲིས། ཐོག་སྤོ་ལོ་ཡག་པོ་དགོས་ན་རྒྱུ་མ་དར་ཁྲིད་ནང་ལ་གསལ་བ་ཡོད་འགྲོ་བསམ་གི། རྒྱུ་མ་དར་ཁྲིད་ནང་ལ་གར་མོ་སྡོང་པོ་ཅིག་གསུངས་ཡོད་རེད། དེ་དགོས་མེད་མི་ཤེས། གར་མོ་སྡོང་པོ་གསང་བ་འདུས་པ་ལ་ཡོད་རེད། གསང་བ་འདུས་པ་གཙོ་བོའི་འོག་ལ་གར་མོ་སྡོང་པོ་མེད་པ་ལ་གནོད་མཛེས་བཞུགས་ས་ཡོད་མ་རེད། གསང་བ་འདུས་པའི་གཙོ་བོ་བཞུགས་ས་ལ་གར་མོ་སྡོང་པོ་ཟེར་ནས་ས་ཕག་བརྩིགས་བཞག་པའི་བཟོ་འདྲ་པོ་ཅིག་གི་སྒོ་སྒོ་བརྩིགས་དགོས་རེད། ཐོ་ལེབ་དེ་ཁྲུ་ལྔ་ལྷག་ཙམ་ཡིན་པ་ཡོད་ཕལ་ཆེར་ཅིག་ཡར་བརྩིགས་ནས། ད་དེ་ལ་སྒེའུ་ཁུང་གི་ཚོད་འདྲ་པོ་སེར་མདའ་ཡོང་ས་ཅིག་བཟོ་དགོས་རེད་པ། ད་མཚམས་མཚམས་རེ་བཟོ། དེ་སྒང་ལ་ཐོག་དེ་བཀབ། དེའི་སྒང་ལ་སྣ་ཚོགས་པདྨ་དང་ཉི་མའི་གདན་གཙོ་བོ་བཞུགས་ས་དེ་རེད། ད་འདི་ཁྲོ་བོ་བཅུ་བཀོད་འོང་དུས་ཁྲོ་བོ་བཅུ་ཡོད་དང་དཀྱིལ་འཁོར་ལྷ་ཚོགས་ཁྲོ་བོ་བཅུ་ཕྱོགས་མཚམས་སུ་བཅས་གཙུག་ཏོར་འཁོར་ལོ་བསྒྱུར་བ་སྟེང་གི་བཞུགས་ས་དེ་གདུང་མའི་སྒང་དེ་བཞུགས་དགོས་རེད། གཅིག་དེ་གདུང་མ་གཅིག་ཡོད་རེད། གཅིག་ཏག་ཏག་དེ་མ་རེད། མདུན་གྱི་གདུང་མ་གྲུ་བཞི་ཡོད་ས་མདུན་གྱི་གདུང་མ་སྒང་བཞུགས་དགོས་རེད། གནོད་མཛེས་རྒྱལ་པོ་བཞུགས་ས་འོག་ལ་བཞུགས་དགོས་ཙང་གར་མོ་སྡོང་པོ་ནང་ལ་བཞུགས་བསྡད་ན་མ་གཏོགས་ཞལ་ལག་འོག་ལ་མར་བཞུགས་ས་ཡོད་མ་རེད། ཞལ་ལག་འོག་ལ་མར་འགྲོ་དུས་ཆོས་འབྱུང་ནང་ལ་མར་ལས་གལ་ཡོད་མ་རེད་པ། བྱས་ཙང་གར་མོ་སྡོང་པོ་ནང་ལ་བཞུགས་དགོས་རེད། གར་མོ་སྡོང་པོ་ལ་ནང་ཁོང་རེད་བཙོན་མ་རེད་པ་བྱས་ནས་སོང་ནས་གར་མོ་སྡོང་པོ་ལ་སེར་མདའ་ཡོང་གི་རེད། ཁོ་རང་ཡེ་ཤེས་ཀྱི་རང་བཞིན་རེད། མ་གཞི་སེར་མདའ་ཕྲ་ཁུང་ཡོད་རེད། སྒོ་ཡོད་མ་རེད། སྒོ་དགོས་ཀྱི་མ་རེད། ཐོགས་པ་མེད་པ་ཡར་ཕེབས་མར་ཕེབས་བྱེད་ཀྱི་རེད། ད་དེ་འདྲའི་རེ་བ་ཅིག་གསང་འདུས་ལ་གཏོགས་ཅིག་ད་གར་མོ་སྡོང་པོའི་ཐོག་ཏུ་སྤོ་གི་ཡོད་ན། ཐོག་ཏུ་སྤོ་དུས་ཀ་བཞི་བཙུགས་དགོས་རེད། So this one is said in the གསང་འདུས་པ་རེད་བ། གསང་འདུས་པ་མེད། འདི་ལ་ཡི་གཅིག་པ་རེད། གར་མོ་སྡོང་པོ་ཐོག་སྤོ་ན་གར་མོ་སྡོང་པོ་མི་དགོས་པ་བྱས། པདྨའི་ཕྱོགས་མཚམས་ནང་ལ་ཀ་བཞི་བཙུགས། ཀ་ཕ་བོང་གཅིག་བཞི་ཡར་རིང་པོ་བཙུགས། So here, four pillars, sorry, four pillars. ཀ་བཞི་གདོང་ལ་གདུང་མ་གདུང་འཁོར་གཅིག་བྱས། And then to be placed on top of that is the beams across. གདུང་འཁོར་དེ་ལ་གདུང་མ་གྲུ་བཞི་འདི་འདྲའི་གཅིག་ཡང་བཞི་གཏོང་། So four beams. དེ་གནམ་གཡང་ནང་ལ་ཡང་དོན་ཟེར་ཞིག་བྱས། དེ་གདུང་མ་དེ་གནམ་གཡང་ནང་ལ་ཡང་དོན་ཟེར་ཞིག་དགོས། So the four beams on top then going right into the ceiling. དེ་གང་ཐོག་བཀབ་དགོས་མ་རེད། But this doesn't need to be covered from the top. It could be left like that. ག་རེ་ཟེར་ན་གདུང་མ་འདུག་སེ་གཏོང་བའི་གྲུ་བཞི་དེ་ཚང་བླ་རི་རྒྱག་དགོས། གཙོ་བོའི་དབུ་ཐོད་ཀྱི་བླ་རི་རེད། Because there comes this sort of thing, this sort of decoration, lade. This ད་གདུང་མ decoration. སྒོར་སྒོར་མདུན་ལ་གདུང་མ་ལྷག་བསྡད་ས་གོང་ལ་གསང་འདུས་ཡིན་ན་གཙུག་ཏོར་ཁ་སྦྱོར་བཞུགས་དགོས་རེད། འདི་ལ་མེད་རེད། One of the wrathful deities. But here one doesn't need that. ད་དེ་ང་ཚོ་དཔེ་བསྟན་ཡ་མེད་པ་བཤད་ཀྱི་དེ་མགོ་འཁྲུག་རུག་རེད། ད་གང་ལྟར་ཡིན་པའི་གཞལ་ཡས་ཁང་དུ་བས་ཁྲ་ཐིང་ཐིང་ཡག་པོ་ཅིག་གི་ཕྱི་ལོགས་ལ་རྩིག་པ་དེ་སྔོན་དཀར་པོ་དཀར་པོ་སེར་པོ་དམར་པོ་ལྗང་གུ། ནང་ལོགས་སྔོན་པོ། རྩིག་པ་རིམ་པ་ལྔ། རྩིག་པ་རེ་རེ་གི་ཞེང་ཁ་ལ་ཁྲུ། འདི་རེད་བ། ཁྲུ་གང་གི་བགོ་བཤའ་ལྔ་ལ་གཏོར་མ་ལྔ་ཆ་གཅིག་འོ་དེ་ཚུགས་འདུག་ཟེར་ཡ་མཇལ་ནས་རྩིག་པ་ལྔ་པོ་དེ་མཉམ་དུ་ཡ་རྩིག་ཐོག་ཁ་སླེབས་འགྲོ་དུས། ཕྱི་ལོགས་ཡ་མཇལ་གི་ཡིན་ན་རྩིག་པ་དཀར་པོ་རིག་གི་རེད། ནང་ལོགས་ལྟ་གི་ནི་དམར་པོ་རིག་གི་རེད། ཡིན་ན་ཁོ་ཞེ་པོ་རྒྱག་བཞག་གཏོང་བཞིན་ཡིན་ཙང་། གཅིག་གིས་གཅིག་མ་འགྲིག་ཞིབ་ཚགས་འཁྲིས་ལ་ལྟ་གི་ཡིན་ན་རྩིག་པ་རིམ་པ་ལྔ་ཆ་མཐོང་གི་རེད། གཞལ་ཡས་ཁང་གི་ནང་གི་སྟེང་གི་ཐོག་འདི་ཤར་ལ་དཀར་པོ་ལྷོ་ལ་སེར་པོ་ནུབ་ལ་དམར་པོ་བྱང་ལ་ལྗང་གུ། ས་ཆ་ཁོ་རང་ཡང་ད་ག་ནང་བཞིན་དཀྱིལ་སྔོན་པོ་ཡ་གི་ཐོག་ཁ་རྒྱ་ཕིབས་དེ་སྔོན་པོ། རྒྱ་ཕིབས་ཕྱི་ལོགས་སྔོན་པོ་ནང་ལོགས་སྔོན་པོ་རེད། རྒྱ་ཕིབས་ད་ལྟ་བདེ་མཆོག་འདི་ལ་རྒྱ་ཕིབས་གྲུ་བཞི་བྱེད་ཀྱི་རེད། ལཱུ་ཡི་པ་ལུགས་སྲོལ་བྱས་ན་གྲུ་བཞི་ཆགས་ནི་ཆོག་རེད། རྒྱ་ཕིབས་སྒོར་སྒོར་བྱས་ནི་ཆོག་རེད། ལཱུ་ཡི་པ་དེ་ཐོག་དེ་དེ་ལས་ཁག་གི་རེད། ཀ་བ་36་བཙུགས་དགོས་རེད། ད་རྩིག་པ་འདུག་ཟེར་ཡོད་དུས། རྩིག་པ་རྩིག་ཟུར་དེ་བྱས་ནི་མ་སྒོ་རེད། སྒོ་ཡིན་ཙང་རྩིག་ཟུར་ཕྱི་ལོགས་དེ་ནི་རེ་གཅིག་གི་འདུག་བྱས་ནི། ཆ་ཆུང་བཞི་མར་ཕྱིན་པ་ཡིན་ཙང་རྩིག་པ་ཁོ་རང་ཞེང་ཁ་ཆ་ཆུང་གཅིག་ཡོད་དུས་སྟོང་པ་ཆ་ཆུང་གཉིས་ལས་ཡོད་མ་རེད། འདིའི་ཆ་ཆུང་གཅིག་འདིའི་ཆ་ཆུང་གཅིག་འདིའི་ཆ་ཆུང་བཞི་ཡོད། So the space behind this door passage is only 2 cubits. ད་འདི་བར་དུ་དེ་ཆ་ཆུང་གཉིས་ཡོད་ས་དེ་ནི་མི་གའི་རྩིག་པའི་འོག་དེ་ཁྲོ་དོ། རྐུབ་བཀྱག་གི་བཟོ་འདྲ་ཅིག་མེད། སྟེགས་བུ་གི་བཟོ་འདྲ་ཅིག་ཁྲོ་དོ་འདི་ནང་ལ་ཚུགས་འདུག་ཟེར། ཁོ་འདིའི་སྒོ་ནང་ལ་བར་ཤར་སྒོ་ནས་ལྷོ་སྒོ་བར་དེ་ལ་དམར་པོ་པདྨ་རཱ་ག་གི་བཟོ་ནས་དམར་པོ་བའི་སྟེགས་བུ། གདན་ཁྲི་བཙུགས་བཞག་པའི་བཟོ་འདྲ། རྐུབ་བཀྱག་བྱེད་ས་གི་བཟོ་འདྲ། ཞེང་ཁ་དེ་ཁྲོ་དོ་རང་རེད། ཁོ་རང་ཁྲོ་དོ་ཡོད་པ་ནང་བཞིན་རེད། ཡར་ཐུག་ལེ་བའི་ཁྲོ་དོ་རེད། ང་རང་ཚོ་གཞལ་ཡས་ཁང་ནང་ལོགས་འཛུལ་ཏེ་མ་གཏོགས་འདྲེ་འགྲོ་དགོས་མ་རེད་མ་གཏོགས་རྐུབ་བཀྱག་བྱས་བསྡད་ཆོག་ཡ་དེ་རེད། དེ་ལ་འདོད་སྣམ་ཟེར་གི་རེད། འདོད་ཡོན་གྱི་སྣམ་བུ། འདུག་ཟེར་འདོད་ཡོན་སྣམ་བུ་གཅིག་ན་འདོད་སྣམ་བཞི་ཡོད་རེད། So there are four such ledges going around the mandala. འདི་ཤར་གྱི་སྒོ་ཡིན་ན་ཤར་སྒོའི་འདི་ནི་ཕར་བྱས་འདི་ལྷོ་སྒོ་བར་དུ་བྱས། ལྷོ་སྒོ་གི་ཕར་ནང་ངོས་ནས་ནུབ་སྒོ། From the eastern gate to the southern gate, and from southern to the western gate. So there are four such ledges going around the mandala. ད་འདིའི་འདོད་སྣམ་གྱི་ཁུག་ཁུག་གཉིས་ནང་ལ་ཟླ་ཕྱེད་རྡོ་རྗེ་རེ་རེ་ཡོད་རེད། And in that empty space behind the door passage, there's the crescent moon adorned with vajra. ཁུག་ཁུག་ནང་ཟླ་ཕྱེད་རྡོ་རྗེ་བཙུགས་བཞག་ནི་གནོད་གི་མ་རེད་བ། ཁོ་དེ་ནས་ཡར་འགྲོ་དགོས་མཁན་ཡོད་མ་རེད་བ། ཟླ་བ་ཕྱེད་ཀ་ཟླ་ཚེས་འདུག་བྱས་ནས་འགྲིག་གི་རེད། དེའི་སྒང་ལ་ནོར་བུ་དམར་པོ། དེའི་སྒང་ལ་རྡོ་རྗེ་སེར་པོ། རྡོ་རྗེ་ There's a crescent moon. On top of that is a red jewel. On top of that, three-spoked vajra. ད་འདོད་སྣམ་འདུག་སེ་བསྐོར་ཡོང་དུས་འདི་རྩ་དེ་ཡང་འདོད་སྣམ་གྱི་འདོད་སྣམ་སྒང་ལ་ཡང་ཟླ་ཕྱེད་རྡོ་རྗེ་གཅིག་ཡོད་རེད། And at the corner, there's also the crescent moon and the red jewel and three-spoked vajra ནང་ལོགས་ནི་ཞལ་ལ་ནང་ལོགས་དེ་རྩིག་ཟུར་དེ་རྩིག་པའི་ཟུར་གདུང་དེ་ཡང་ཟླ་ཕྱེད་རྡོ་རྗེ་གཅིག་བཙུགས་བཞག་ཡོད་རེད། Inside in the corner is also the same thing, the crescent moon, the red jewel, and then three-spoked vajra ཟླ་ཕྱེད་རྡོ་རྗེ་དེ་མ་ཞལ་ལ་སྒང་ལ་བཞག་མེད་པ་འདྲ། ལྕགས་ཅིག་ཡོད་འདྲ། ཁོ་ལ་ཡང་ལྕགས་ར་པོ་ཅིག་བྱས་དེ་སྒང་བཙུགས་བཞག་ཡོད་འདྲ། There's something that elevates that, that is not exactly placed on the ground. ལྕགས་དེ་ལ་ཚད་དང་ཁ་དོག་ཞིག་ལ་བཤད་མི་འདུག There's a little pedestal. On that, this crescent moon and things are placed. ལྕགས་དེ་གཞལ་ཡས་ཁང་ལ་ཁྱོན་བསྡོམས་ཟླ་ཕྱེད་རྡོ་རྗེ་འོག་གི་ཟླ་ཕྱེད་རྡོ་རྗེ་དེ་24ཡོད། So altogether you find 24 decorations of those triple things, the crescent moon, the red jewel, and the vajra. ད་ལི་ཆ་ལམ་ཙེ་བྱས་དེ་འདྲ་ཡིན་པ་རེད་བསམ། རང་གཞལ་ཡས་ཁང་ནང་ལ་ལྷ་དང་མཉམ་དུ་བསྐྱེད་དགོས་རེད་བ། རང་ཧེ་རུ་ཀ་བསྐྱེད་དུས་ཧེ་རུ་ཀ་འདུག་པ་གཟིགས་ན་ནི་བའི་གཞལ་ཡས་ཁང་སྔོ་ཏིང་བྱས་ནས་རྩིག་པ་ཚོ་སྔོན་པོ། ས་གཞི་དེ་ཚོ་ཤར་དཀར་པོ། ལྷོ་སེར་པོ། ནུབ་དམར་པོ། བྱང་ལྗང་གུ། དེའི་ནང་ལོགས་སྣ་ཚོགས་པདྨ་འདབ་མ་བརྒྱད། གཅིག་གི་པདྨའི་ཐོག་ལ་ཉི་མའི་དཀྱིལ་འཁོར་ཐོག་ལ་རང་ཧེ་རུ་ཀ་བྱས། ཨ་ནི་ཤག་སྒོ་ཕྱི་ཐག་པས་སྒོ་བརྒྱབ་བཞག་ཡོད་རེད་མ་གཏོགས་ཕྱི་ལྟ་ནང་གསལ། མདུན་ནང་དུ་ཚུར་ཐོག་ལ་མཆོད་ལྷ། རིག་མ་16་དང་ཉེར་སྤྱོད་ལྷ་མོ་བརྒྱད། ལྷ་མོ་དགུ། བྱེད་ཀྱི་ནས་རེད། བརྒྱད་བྱེད་ཀྱི་ནས་རེད། འོ་ད་ཚོ་མཆོད་ལྷ་ཚོ་འདི་གོང་ལ་བསྡད་ནས་ཡར་རྩིས་པ་ཕྱི་ལོགས་ནས་ཡར་མཆོད་པ་ཕུལ་གྱི་ཡོད་རེད། འོ་རེད། ད་ལྟ་གཞལ་ཡས་ཁང་སྐོར་བཤད་བཞག་རེད་མ་གཏོགས་དང་པོ་བསྐྱེད་ཡག་གི་འདི་བྱུང་མ་སོང་། དབྱངས་གསལ་དང་མངོན་བྱང་ལྔ་པོ་དེ་ལས་པ་རེད། ད་སང་ཉིན་ཞུ་ཆོག་ད་ག་རེ་ཞུ་རྒྱུ་ཡིན་པས། ཚད་དེ་ངེས་ངེས་ཏག་ཏག་ཨ་ལི་དགོས་ཀྱི་མ་རེད། ཉམས་ལེན་བྱེད་མཁན་ཚང་མ་ལ་ཚད་བཤད་རྒྱུ་ཡོད་མ་རེད། དང་པོ་དེ་འདྲ་ཅིག་ཡིན་ཙང་ཁྲ་ལམ་ཙེ་ཅིག་གི་བསམ་བློ་གཏོང་། ཨ་ནི་ག་ལེ་ག་ལེ་ཕར་གསལ་རུ་གཏོང་། ཚད་ངེས་པ་བྱས། ཨ་ནི་གཏན་ལ་ཕབ། མཇུག་མ་གོང་ཡོང་དུས་ཚོད་ཐིག་ཚད་ཆ་ཚད་ཚུ་ཡག་པོ་ངེས་པ་བྱས། དེ་ནས་བསྐྱེད་རིམ་ལ་བརྟན་པ་ཐོབ་ཡོང་དུས་མིག་གིས་ལྟ་བ་ནང་བཞིན་ཡོང་བས། འོ་དེ་དུས་ཚད་དེ་གཟབ་གཟབ་གཟིགས་གཟིགས་བྱས་ན། དེ་འདྲའི་དེ་འདྲའི་གསལ་སྣང་བྱུང་བའི་གོ་དུས་ཚད་ཏན་ཏན་བཟོ་ན་ཡག་པོ་ཡོད་ཡིན་མི་འདྲ། འདི་གསུངས་ཡོད་རེད། དཔེ་ཆ་ནང་ལས་དང་པོ་བའི་སྐབས་སུ་སྐབས་ཚད་ཇི་བཞིན་འོང་དཀའ་གསུངས་ཡོད་རེད། ཡིན་ནའི་དང་པོ་ཚད་ལ་མ་ཕབ་པར་ཚད་མ་བརྒྱབ་གསུངས་ཡོད་རེད། གྲུ་བཞི་སྒོ་བཞི་སྒོ་ལོགས་སྒོ་ཁྱུད་ཀ་བ་བརྒྱད་བཙུགས་པ་སོགས་ཕྱོགས་ཙམ་རེ་བསམ་བློ་གཏོང་ནས་ནི་ཡོད་སྙམ་དུ་བསྒོམ། དེ་ནས་ཕྲན་བུ་གསལ་རུ་འགྲོ་ན་ནི་དམིགས་པ་གསལ་རུ་འགྲོ་ན་ཚད་ལ་ཕབ། ཨ་ནི་ཐིག་རྩ་དེ་ཚོ་ལ་ལྟ་ནས་ཡག་པོ་བྱེད་པ་ཡར་རུ་ཡར་རུ་གཏོང་ཟེར། དཔེར་ན་ལྷ་རིས་པ་གིས་ལྷ་བཟོ་དུས། འདག་པ་བའི་རྩུབ་པོ་གཅིག་ཡར་བཟོ། སྐེད་པ་ཉག་ཉག་གཅིག་གིས་གཅིག་བཟོ་ནས་སྐེ་ཚ་བར་དུ་བཟོ་བཞག་གི་རེད། དེ་སྐམ་བཞག་གི་ཉི་མ་ནང་ལ། ཁོ་སྐམ་སོང་ནས་ཡར་ཁྱེར་སླེབས་འོང་། འདག་པ་འཇམ་པ་གཅིག་བྱུང་། དེ་ནས་གཅིག་གིས་འདི་བའི་གཅིག་གིས་དེད་ནས་ཕར་གཅིག་དེ་བ་གཅིག་ལ་རིང་མོ་འདྲ་པོ་དེ་ཚོ་རུབ་ཙམ་ཅིག་བརྒྱབ་བཞག་གི་རེད། དེ་ནས་ཡང་བསྐྱར་ཕར་ཞིག་སྐམ་བཞག་ཚུར་སླེབས་འོང་དུས་དེ་སྐེད་པ་དེ་ཚོ་སུག་གི་སུག་གི་མ་རིག་པ་ཚོ་གོས་ལོག་གི་ལྟེབ་རྩེ་རིང་མོ་དེ་ཚོ་གཟབ་གཟབ་བརྒྱབ། ཡར་རུ་ཡར་རུ་ཡར་རུ་གཏོང་ནས་དེ་ནས་ལྷ་ཡག་པོ་རེད་འོང་རེད། དེ་འདྲའི་ནང་བཞིན་ཡིན་གསུངས་པ་རེད། ད་ཨ་ལི་དེ་འདྲའི་ཚུལ་བཞག་རྒྱུ་ཡིན་པ་བཞག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི། ཁྱད་པར་རྗེ་བཙུན་སྒྲོལ་མ་གྲགས་པ་ཡི། བསྟན་པའི་སྙིང་པོ་རིན་པོ་ཆེ། དཔེ་བརྗོད་ཞུ་ཞིང་། སངས་རྒྱས་ཞིང་དུ་མི་བསྐྱོད་པ་ཡི།